སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཡང་དག་པར་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་ཚོགས་རྣམས་ཀྱིས། རང་ལ་མི་ཕྱེད་སངས་རྒྱས་འགྲུབ་པར་ཤོག། ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཇི་སྙེད་པར་ནི་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་ཚོགས་རྣམས་ཀྱིས། རང་ལ་མི་ཕྱེད་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཇི་སྙེད་པར་ནི་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་ཚོགས་རྣམས་ཀྱིས། རང་ལ་མི་ཕྱེད་སངས་རྒྱས་འགྲུབ་པར་ཤོག། ཡིད་གསུམ་ལས་བྱེད་དུས་གསུམ་དགེ་ཚོགས་ཀྱིས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས། བློ་ཡི་རྣམ་རིག་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ཡི་དམ་གུ་རུ་རི་ལ་མི་འདྲ་ཀུན་ལ་ཡང་དག་ཡང་མེད། འོ་ལགས་སོ། ད་དེ་རིང་འདི་ནས་མར་ད་གཏོར་མ་བརྒྱ་རྩ་གི་ཁྲིད་རེད་བ། ད་གཏོར་མ་བརྒྱ་རྩ་གི་ཁྲིད་དེ། ད་གཙོ་བོ་དེ་ནས་གཏོར་མ་བརྒྱ་རྩའི་ཁྲིད་རྒྱུ་དེ་ད་ལག་ཁྲིད་ཟེར་འདུག་བ། ལག་ཁྲིད། ལག་ཁྲིད་ཟེར་དུས་ད། དེ་ནས་མར་གཏོར་མ་གཏོང་གི་གཏོང་གི་བྱས་ནས་ཕྱག་ལེན་དེ་ཚོ་མར་སླེབས་གི་སླེབས་གི་བྱས་ནས། ཨ་ནི་དམིགས་པ་དེ་རབ་ཏུ་བྱེད་པ་ད་ཐུགས་སུ་བྱས་ནས་འགྲོ་ཡ་རེད། ཨ་ནི་ད་ཕྱག་དཔེ་དེ་ད་སྤྱིར་བཏང་བྱས་ན། ད་གཏོར་མའི་ཕྱག་དཔེ་མང་པོ་ཡོད་རེད་བ། ད་གཙོ་བོ་དེ་རྗེ་བདག་ཉིད་ཆེན་པོ་གི་དེ་ནས་གསུང་འབུམ་ནང་ལ་ཡོད་བསྡད་པ། ད་རྗེ་རིན་པོ་ཆེ་གི་ཉམས་བཞེས་རྒྱུན་གྱི་ཉམས་བཞེས་གཏོར་མ་བརྒྱ་རྩ་གི་ཆོ་ག། འོ་ད་དེའི་དགོངས་དོན་ནང་བཞིན་བྱས་ནས་ནི་རྒྱལ་བ་དབེན་ས་པ་དང་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན། འོ་དེ་ནས་མར་བརྒྱུད་པ་རེད་བ། ད་དེ་གཙོ་བོ་ད་ནི་ང་རང་ཚོ་ད་གཏོང་ཡ་འདི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་གསུང་དེ་རེད། ད་དེ་ལ་ཕྱིས་སུ་ད་ལྷ་ས་ནས་པར་བརྐོ་བའི་སྐབས་ལ་བ་རི་རིན་པོ་ཆེ་སྐུ་གོང་མ་དེ་གིས་ཨ་ནི་ཚིགས་བཅད་ཁ་ཤས་ཁ་ཤས་ཡ་ད་སྨོན་ལམ་གྱི་བཟོ་འདྲ་དེ་འདྲ་རེད་བ། ཨ་ནི་སྣོན་པའི་ཏིག་ཏིག་བྱས། ཚིགས་བཅད་ཁ་ཤས་ཁ་ཤས། དེ་ནས་ཕྱག་ལེན་དེ་ཚོ་དེ་ནས་མར་ད་ཨ་ནི་ཡིག་ཆུང་ནང་ལ་ད་གསལ་པོ་བྱས་ནས་མར་བཀོད་གནང་འདུག། འོ་ད་དེ་འདྲ་དེ་ལྷ་ས་གི་པར་ད་ལ། འོ་རྣལ་འབྱོར་ཡོངས་གྲགས་གཏོར་མ་བརྒྱ་རྩ་དེ་འོ་ད་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གསུང་གཞུང་དེ་དེ་རང་རང་རེད། ད་དེ་ད་ལྟ་པར་གསར་པ་འདི་རྗེ་ཕ་བོང་ཁ་པའི་ནི་གསུང་འབུམ་བསྐྱར་པར་ནང་ལ་ཡོད་དེ་དོ། བསྐྱར་པར་ནང་ལ་ཡོད་དེ། འོ་ད་དེ་རེད། བ་རི་རིན་པོ་ཆེ་སྐུ་གོང་མ་དེ་གིས་ཚུར་ཕྱོགས་སྒྲིག་གནང་དེ་བ། འོ་ད་དེ་འདྲ་ཡིན་པ་རེད། ད་རྣལ་འབྱོར་ཡོངས་གྲགས་ད་འདུག་བ་ལ་ནི་ཤེས་རིག་པ་གང་དུ་དེ་ཚོ་ལ་འདུག་བ། འོ་ད་དེ་རེད། ཆོ་ག་དེ་རང་རང་ཅིག། ད་དེ་ཆོ་ག་དེ་དེ་ནས་ད་གཏོར་མ་བརྒྱ་རྩ་གི་ད་ཉམས་ལེན་དེ་ད་མ་ཅིག་ཞུ་འོང་དུས། ད་འདི་ལ་ནི་ཨ་ལས་དང་པོ་གདམས་པའི་ཁུངས་བཤད་པ་ཟེར་བ། ཨ་ནི་ཁུངས་དེ་ལྡན་དེ་དེ་ནས་དེ་ལྡན་གྱི་གདམས་པའི་ཆེ་བ་དང་ཕན་ཡོན་བཤད་པ། ཨ་ནི་གདམས་པ་དངོས་ཉམས་སུ་ལེན་པའི་རིམ་པ་ཟེར་བ་ཐུགས་སུ་ཆུད། ས་བཅད་གསུམ་འདྲ་བ་ཅིག་བྱས་ན། ད་གདམས་པའི་ཁུངས་བཤད་པ་ཟེར་དེ་ད། ད་གཏོར་མ་བརྒྱ་རྩ་འདི་ད་ཐོག་མར་དེ་ལ་ག་འདྲ་བྱུང་བ་རེད་ཟེར་ན། འདི་ད་སངས་རྒྱས་ཀྱི་རྒྱུད་ཀྱི་ནང་ལ་གསུངས་བཞག་པ་ཅིག་ཡིན་པ་རེད། ད་གཟུངས་སྔགས་གཟི་བརྗིད་ཚད་མེད་པ་ཟེར། གཟུངས་སྔགས་གཟི་བརྗིད་ཚད་མེད་པ་ཟེར་དེ་ང་རང་ཚོ་ད་ནམ་རྒྱུན་ནས་འདོན་བསྡད་ཡོད་རེད་བ། ན་མོ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་ཨོཾ་སམ་བ་ར་སམ་བ་ར་ཧཱུྃ་ཟེར། ད་ག་དུས་ཡིན་ན་བ་དེ་འདོན་བསྡད་རེད་བ། དེ་མིང་དེ་ལ་གཟུངས་སྔགས་གཟི་བརྗིད་ཚད་མེད་པ་ཟེར། ད་འདི་གཏོར་མ་རིམ་པ་དེ་ད་དེ་ཚིག་དེ་རང་རང་སྒོ་ནས་གཟུངས་དེ་རང་རང་བརྗོད་ནས་ད་གཏོར་མ་བསྔོ་དགོས་ཡ་དེ་ད་སངས་རྒྱས་ཀྱི་བཅས་པ་རེད་དེ་བ་ར། ད་འདི་ག་འདྲ་བྱུང་བ་རེད་ཟེར་ན་ནི་སངས་རྒྱས་ཀྱི་ཉན་ཐོས་གཅུང་དགའ་བོ་ད་མཚན་མོ་བར་དོ་ལ་ཕར་དཔེ་ཆ་སྐྱོར་སྦྱང་གནང་། རྫས་སྐྱོར་སྦྱང་གནང་བ་ནི་ཏིང་ངེ་འཛིན་སྒོམ་བཞུགས་འདུག་དུས་ག་ལ་ནི་ཉི་མ་གཅིག་ལ་ཡི་དྭགས་ཁ་ལ་མེ་འབར་འདྲ་བོ་དེ་འདྲ་ད་འཇིགས་སུ་རུང་བ་ཅིག་བྱུང་ནས། ད་ཁྱེད་རང་ཞག་པོ་བདུན་མ་གཏོགས་ཚེ་ཡོད་མ་རེད་ཟེར་བ། དེ་ནས་དེ་མཐའ་དེ་ལ་ནི་ངས་ཟ་ཡ་རེད་ཟེར་ནས་ནི་ལབ་འདུག་བ། དེ་ནས་གཅུང་མོ་དགའ་བོ་སྐྲ་ཐག་འདྲ་བོ་ཆོད་ནས་ནི་ཕྱི་ཉིན་སངས་རྒྱས་ལ་སྐྱབས་སུ་མཆི། ད་སངས་རྒྱས་ཀྱི་སྐུ་མདུན་དུ་བཅར་ནས་ནི་ང་དང་བུ་དེ་འདྲ་བྱས་ནས་དེ་མངོན་སུམ་པ་ལྟ་བུ་ཅིག་དེ་འདྲ་ཅིག་སྣང་བ་ཅིག་བྱུང་སོང་ད། དེ་ག་རེ་རེད་ཟེར་ནས་ནི་ཞུ་དུས་ནི་དེ་ཟློག་ཐབས་ཡོད་རེད་ཡོད་མ་རེད་ཞུ་དུས་ནི་སངས་རྒྱས་ཀྱིས་ད་གཏོར་མ་བཏང་ན་ཕན་གི་རེད་གསུངས། འོ་ད་དེ་འདྲ་བྱས་ནས་ནི་ད་ལྟ་དེ་ད་ཁོ་རང་གཅུང་དགའ་བོ་གི་སྲོག་གི་ཚབ་འདྲ་བོ་དེ་ལ་ནི་ད་འདི་གཏོར་མ་དེ་གཏོར་རིལ་དེ་ཚོ་སྤྲད་ཡ་བྱས་བྱས། ནི་གཟུངས་སྔགས་ཚིག་གཅིག་ཚེ་མི་འབར་ཟེར་ཡ་དེ་གསུངས་པ་རེད་བ་སངས་རྒྱས་ཀྱིས། འོ་དེ་ནས་ནི་གཅུང་དགའ་བོ་ནི་ཚེ་བསྲིངས། འོ་དེ་འདྲས་བྱས་ད་དེ་འདྲས་བྱུང་བ་རེད། དེ་ཡིན་དུས་ད་གཟུངས་སྔགས་ཚིག་གཅིག་ཚེ་མི་འབར་འདི་གིས་དེ་ནས་གདམས་པ་དེ་བ་སངས་རྒྱས་ཀྱིས་གཅུང་དགའ་བོ་ལ་གནང་། གཏོར་མ་བརྒྱ་རྩ། ད་གཅུང་དགའ་བོ་གིས་དགེ་སློང་མ་དགའ་མོ་ཟེར་དེར་གནང་བ་རེད། དེ་ནས་མར་དགེ་སློང་མ་གྲགས་འཛིན་མ་ཟེར། ད་གཙོ་བོ་དེ་དུས་དགེ་སློང་མ་གི་ནང་ལོགས་ལ་མར་ཏེ་ཡིན་ཟེར་འདི་ཚོ་ཉམས་བཞེས་གནང་བསྡད་ཡ་འདྲ་བོ་དེ་འདྲ་ཡིན་པ་འདྲ། དེ་འདྲ་ཕྱིས་སུ་ཕྱིས་སུ་ག་ལེ་ག་ལེ་ལ་མར་ད་བརྒྱུད་པ་དེ་རྒྱ་ཆེ་རུ་ཕྱིན་རྗེས། ནི་མཉམ་པོ་ཇོ་བོ་རྗེ་བོད་ལ་ཕེབས་པའི་སྐབས་སུ། ད་བོད་ལ་མཉམ་མེད་ཇོ་བོ་རྗེ་གིས་གདན་འདྲེན་ཞུས་ཡོང་བའི་ད་གདམས་པ་མང་པོ་ཅིག་ཡོད་རེད་བ། འོ་དེའི་གྲངས་གཅིག་རེད་དེ་བ་རེད། འོ་ཡ་འོ་ད་དེ་འདྲས་ཅིག་བྱས། ད་དེ་ནང་ལ་ཡང་འདི་ནང་ལོགས་ལ་ཡང་ཡི་དྭགས་ཆུ་སྦྱིན་ཆུ་སྦྱིན་གྱི་རིགས་དེ་འདྲས་རེད། ནི་དེ་འདྲས་ཀྱི་ཡང་ཅིག་གཏོར་མ་དང་སྦྱིན་པའི་ཉམས་ལེན་མང་པོ་ཅིག་ཚུར་མཉམ་དུ་བསྡུས་བཞག་འོ་དེ་འདྲས་ཡིན་དུས་ད་ནི་མཉམ་མེད་ཇོ་བོ་ཆེན་པོ་ནས་ད་བཀའ་གདམས་སྐུ་མཆེད་གསུམ་ལ་སོགས་པ་ད་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་གིས་ད་གཏོར་མ་བརྒྱ་རྩ་འདི་ད་ཉམས་བཞེས་གནང་གནང་བྱས་དེ་འདྲས་རེད། ད་དེ་ནས་མར་བརྒྱུད་པ་ད་འདུག་སེ་བྱས། དེ་ནས་རིམ་པ་བཞིན་དུ་འོ་ད་བརྒྱུད་བསྡད་པ་དེ་འདྲས་ཅིག་ཡིན་པ་རེད། ད་དེ་ད་གདམས་པའི་ཁུངས་དང་དེ་དེ་འདྲས་ཅིག་རེད། ད་གདམས་པའི་ཆེ་བ་བཤད་པ་ཟེར་ཡ་དེ་ལ་རེད་བ། ཁུངས་དེ་ལྡན་གྱི་གདམས་པའི་ཆེ་བ་དང་ཕན་ཡོན་བཤད་པ་ཟེར། ད་ཆེ་བ་ཟེར་ཡ་དེ། ད་དེ་གཙོ་བོ་འདི་ག་རེ་རེད་ཟེར་ན་གཏོར་མ་འདི་གཏོར་མ་བརྒྱ་རྩ་ཟེར་ཡ་འདི་དེ་ནི་ཉམས་ལེན་དེ་གཙོ་བོ་ད། དེ་ནི་ག་རེ་ཟེར་ན་མཆོད་པ་དང་སྦྱིན་པ་གཉིས་ཀ་ཚང་བ་ཡིན་ཟེར། ད་ང་རང་ཚོ་དཀོན་མཆོག་གི་རྟེན་གྱི་དྲུང་དུ་ནི་མཆོད་པ་གཡོ་མེད་པར་བཀོད་པའི་མཛེས་པར་བཤམས་པ་དེ་འདྲ་ཡོད་ན་དེ་མཆོད་པ་གཅིག་པུ་རེད་མ་གཏོགས་སྦྱིན་པ་མ་རེད། ཨ་ནི་ངན་སློང་ལ་ཡང་མར་སྦྱིན་པ་གཏོང་བསྡད་པ་ཡིན་ན་དེ་སྦྱིན་པ་གཅིག་པུ་རེད་མ་གཏོགས་མཆོད་པ་མ་རེད་བ། དེ་ཡིན་དུས་ད་དེ་གཏོར་མ་བརྒྱ་རྩ་འདི་ནི་མཆོད་སྦྱིན་གཉིས་ཀ་འགྲོ་བ་ཡིན་ཟེར། འདི་ཨ་ནི་མགྲོན་དེ་ལ་ད་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་ད། འོ་དེ་ཡིན་དུས་འདི་མཆོད་པ་དང་སྦྱིན་པའི་མཉམ་གྱི་ཉམས་ལེན་ཚང་འདུག་བ། དེ་ནས་ཕར་ཕྱིན་དྲུག་ཡིན་ནའང་འདི་ལ་དེ་ནས་པའི་གཙོ་བོ་རྫས་སྦྱིན་པའི་ཉམས་ལེན་དེ་ཚང་བསྡད་པ་རེད་ད། སྦྱིན་པའི་ཉམས་ལེན་དེ་བ་གཙོ་བོ་གཏོང་སེམས་སྤེལ་བ་དེ་སེར་སྣ་མེད་པའི་ཐོག་ནས་གཏོང་བའི་སེམས་པ་སྤེལ་བ་དེ་ཡིན་དུས་ག་ལ་ད་འདི་རྫས་དེ་ལ་ཨ་ནི་ཁོ་ང་རང་ཚོ་ཨ་ནི་རྙེད་སླ་བ། ཨ་ནི་རྩམ་པ་དང་ཆུ་དེ་ད་འབེལ་ཤོས་རེད་བ་བོད་ལ། འོ་ད་རྒྱ་གར་ལ་དེ་རང་ཡིན་པ་རེད་ད། དེ་ཡིན་དུས་ད་དེ་ཁོ་ཆུ་དང་རྩམ་པ་རང་བྱས་ནས་རྐྱང་པ་དེ་རང་ཐོག་ནས་ཨ་ནི་མཆོད་སྦྱིན་བྱེད་ཡ་ཡོད་བ། འོ་དེ་བྱེད་དུས་ནི་སེར་སྣ་མེད་པ། འོ་ད་དེ་འདྲ་བྱེད། དེ་ཡིན་ཙང་སྦྱིན་པའི་ཉམས་ལེན་ཡང་ཚང་འདུག་དེ་ནས་བསྡུ་བའི་དངོས་པོ་བཞིའི་ཉམས་ལེན་ཡང་འདི་ནང་ཚང་བསྡད་པ་རེད། འོ་འདུག་སེ་རེད། དེ་ཡིན་ད་ཕ་རོལ་ཏུ་ཕྱིན་པ་དྲུག་དང་། ཨ་ནི་བསྡུ་བ་རྣམ་པ་བཞི་འོ་དེ་ཚོ་གི་ཉམས་ལེན་ཚང་། ད་གཙོ་བོ་ཉམས་ལེན་ག་རེ་རེད་ཟེར་ན། ད་འདི་བློ་སྦྱོང་གི་ཉམས་ལེན་དེ་འགྲིག་བསྡད་ཀྱི་ཡོད་རེད་བ། བློ་སྦྱོང་གི་ཉམས་ལེན་དེ་ག་རེ་རེད་ཟེར་ན། བློ་སྦྱོང་བཞི་ལ་བློ་སྦྱོང་དོན་བདུན་མའི་ནང་ལ་ཡོད་རེད་བ། སྦྱོར་བ་བཞི་ལྡན་ཐབས་ཀྱི་མཆོག་ཟེར་རེད་བ། སྦྱོར་བ་བཞི་དང་ལྡན་པའི་ཐབས་མཁས་ཀྱིས། འཕྲལ་ལ་གང་འདོད་སྒོམ་ལ་སྦྱོར་བ་དང་། བློ་སྦྱོང་དམ་ཚིག་ལྷ་བཞིའི་ཉམས་ལེན་གྱིས། དལ་འབྱོར་དོན་ཆེན་བྱེད་པར་བྱིན་གྱིས་རློབས་ཟེར་དང་། དེ་ཡིན་ཙང་སྦྱོར་བ་བཞི་ལྡན་ཐབས་ཀྱི་མཆོག་ཟེར་དེ་ག་རེ་ཟེར་ན། ད་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་དེ་ལ། ཨ་ནི་བསམ་པའི་སྦྱོར་བ་དང་སྦྱོར་བའི་སྦྱོར་བ་ཟེར། དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ད་ང་རང་ཚོ་ཨ་ནི་དུས་ཚོད་སྙིགས་མ་ལྔ་བདོ་བ་འདི་འདྲའི་སྐབས་ལ། ད་ཐེག་པ་ཆེན་པོའི་བློ་སྦྱོང་གི་ཉམས་ལེན་བྱེད་མཁན་དེ་ཚོ་ལ་ད་བར་ཆད་མང་པོ། དེ་ནས་སེམས་ནས་བས་ཅིག་ཉོན་མོངས་དུག་གསུམ་ལ་སོགས་པ་ཞེ་པོ་ཅིག་གི་རྒོད་པོ་དེ་འདྲ་ཡོང་ཡག་དང་། ཕྱི་ནང་གི་དེ་ནས་བས་ཟང་ངེ་ཟིང་ངེ་འདུ་འཛི་བ་ད་བས་ཆུ་དང་གཡོ་བ་དེ་འདྲའི་ཅིག་ཁྲ་གི་ཁྲུ་ཞེ་པོ་ཅིག་འོང་དེ་བར་ཆད་མང་པོ་བྱས། འོ་དེ་འདྲའི་སྐབས་སུ་ད་རྐྱེན་ངན་པ་མང་པོ་འཕྲད་པ་དེ་ལ་ཨ་ནི་རྐྱེན་ངན་ལམ་དུ་བསྒྱུར་བ་ཟེར། འོ་ད་དེ་འདྲའི་གི་ཁ་ཐོག་དེ་ལ་ཨ་ནི་ག་རེ་བྱས་ན་བློ་སྦྱོང་སྒོམ་པ་བྱང་ཆུབ་ཀྱི་སེམས་སྒོམ་པ་ལ་ཨ་ནི་བས་མ་ནོར་བ་བྱས་ནས་འོ་དེ་འདྲའི་ཉམས་ལེན་བྱེད་དགོས་པ། འོ་དེ་རྐྱེན་ངན་པ་ག་ཚོད་འཕྲད་ཡོད་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་ཕར་བསྒྱུར་ཐུབ་མཁན་ཅིག་བསྒྱུར་བ་ཙམ་དུ་མ་ཟད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གོང་ནས་གོང་དུ་འཕེལ་བ་ཅིག་ འོ་དེ་ད་ལྟ་བསམ་པའི་སྦྱོར་བ་སྦྱོར་བའི་སྦྱོར་བ་ཟེར་དེ་ད་སྦྱོར་བ་དེ་ལ་དེ་ནས་སྦྱོར་བ་བཞི་འདུག་བ། ད་ཚོགས་བསགས་པ་ད་བྱང་ཆུབ་སེམས་རིན་པོ་ཆེ་རང་རྒྱུད་ལ་སྐྱེས་པ་ལ་ཚོགས་བསགས་དགོས་པ་དེ་གཅིག་རེད། ཨ་ནི་སྒྲིབ་པ་སྦྱང་དགོས་པ་དེ་གཅིག་རེད་བ། ཨ་ནི་འབྱུང་པོ་ལ་གཏོར་མ་སྦྱིན་པ་ཟེར་ད་ལྟ་འདི་ཆགས་དགོས་རེད་ད། ཆོས་སྐྱོང་ལ་འཕྲིན་ལས་བཅོལ་བ་ཟེར། ད་འབྱུང་པོ་ལ་གཏོར་མ་སྦྱིན་པ་ཟེར་ཆགས་དགོས་རེད། འབྱུང་པོ་ལ་གཏོར་མ་སྦྱིན་པ་ཟེར་དེ་ག་འདྲ་རེད་ཟེར་ན། ཨ་ནི་སོ་སོ་ལ་ད་གནོད་བྱེད་འདྲ་བོ་དེ་འདྲའི་འབྱུང་པོ་མི་མ་ཡིན་ད་ག་རེ་ཡོད་ན། འོ་དེ་ཐམས་ཅད་ལ་དེ་ནས་ད་གཏོར་མ་དེ་སྦྱིན་ནས་རེད་བ། གཏོར་མ་དེ་སྦྱིན་ནས་ག་རེ་བྱེད་དགོས་རེད་ཟེར་ན། ནམ་རྒྱུན་ང་རང་ཚོ་གཏོར་མ་སྦྱིན་དུས་བློ་སྦྱོང་གི་ཉམས་ལེན་མེད་མཁན་ཅིག་ཡིན་ན། ད་ཆ་སོང་འདྲ་བོ་གི་གཏོར་འདྲ་བོ་དེ་འདྲ་གཏོར་མ་ག་རེ་བཏང་པ་ཡིན་ན་ཡང་། ཨ་ནི་གཏོར་མ་དེ་ཕར་སྦྱིན་ནས། ནད་ཀྱི་བདག་པོ་དེ་ཚོ་ལ་ང་ལ་ནད་ན་ཚ་མ་བཏང་། ཨ་ནི་ཆག་སྒོ་ཉམ་ང་གང་ག་ཕར་འཁྱེར་རོགས་བྱེད་ཟེར་ནས་ལབ་དགོས་ཀྱི་ཡོད་རེད། ད་ད་ལྟ་འདི་གཏོར་མ་སྦྱིན་པ་འདི་དེ་འདྲ་མ་རེད་ད། ཁྱེད་རང་གིས་ནི་སྔོན་མ་ནང་བཞིན་ང་ལ་ཡ་དེ་འདྲ་ཅིག་ནད་ན་ཚ་གཏོང་ཡ་དང་དེ་འདྲ་སྐྱོན་གཏོང་ག་དེ་གནོད་པ་གཏོང་ཡ་དེ་ཚོ་ཨ་ནི་ང་རང་ལ་ཅིག་བྱང་ཆུབ་ཀྱི་སེམས་འཕེལ་ཡ་དང་འཁོར་བ་ལ་སྐྱོ་ཤས་སྐྱེ་ཡ་དེ་འདྲ་གི་ཨ་ནི་ཕན་ཐོགས་མང་པོ་བྱུང་ཟེར་བ། ཨ་ནི་དོན་དུ་ཡང་ངས་ཁྱེད་རང་ལ་གཏོར་མ་དེ་སྦྱིན་ནས་དེ་བྱེད་དུས་ག་ལ་ནི་ཁྱེད་རང་གིས་ཡང་བསྐྱར་ཚུར་བཏང་རོགས་བྱེད་ཟེར། འོ་ད་དེ་འདྲའི་གི་ཉམས་ལེན་རེད་བ། དེ་ཡིན་ཙང་འབྱུང་པོ་ལ་གཏོར་མ་སྦྱིན་པ་ཟེར། དེ་ལྟ་བ་ད་འདི་བློ་སྦྱོང་གི་ཉམས་ལེན་དང་འབྲེལ་ཏེ་དེ་སྦྱིན་པ་ཙམ་མ་ཡིན་པར་སོ་སོ་ལ་རྐྱེན་ངན་བར་ཆད་བྱང་ཆུབ་ཀྱི་སེམས་འཕེལ་བའི་རྒྱུ་ལ་ད་གང་ཅི་རྐྱེན་ངན་པ་འཕྲད་དགོས་ཀྱི་ཡོད་རེད་བ། ང་རང་ཚོ་རྐྱེན་ངན་པ་མ་འཕྲད་ན་ཨ་ནི་སེམས་ལ་སྐྱོ་ཤས་སྐྱེ་གི་མ་རེད། སྡུག་བསྔལ་དང་ཅིག་གྲ་མ་འགྲིག་པ་དེ་ཏན་ཏན་ཡོང་དགོས་པའི་བཟོ་འདྲ་འདུག་བ། ད་ང་རང་ཚོ་ག་རེ་ཟེར་ན་ཁོ་སྡུག་བསྔལ་སྒོམ་དགོས་ཀྱི་ཡོད་རེད་བ། སྐྱོ་ཤས་སྐྱེ་དགོས། སྐྱོ་ཤས་མེད་ན་ཐར་པ་ལ་འོ་ལགས་སོ་དོན་གཉེར་སྐྱེ་གི་མ་རེད་བ། འཁོར་བ་ལ་ཅིག་སྐྱིད་འདོད་ཀྱི་བློ་སྐྱེས་ནས་དེ་ཡིན་ད་འཁོར་བ་ལ་སྐྱོ་ཤས་སྐྱེ་དགོས་དུས་དེ་ནས་སྡུག་བསྔལ་སྒོམ་དགོས་ཀྱི་རེད། སྒོམ་མ་དགོས་པར་སྡུག་བསྔལ་ཁོ་རང་གི་ལུས་པོ་གི་སྟེང་ནས་ཚུར་ཁ་གྲག་འོང་དུས་ག་ལ་ནི་དེ་ཡག་པོ་ཞེ་པོ་ཡིན་པ་རེད། རེད་བ། སྐྱོ་བའི་དྲེགས་པ་སེལ་བར་བྱེད། ཨ་ནི་བས་དགེ་ལ་དགའ་ཞིང་སྡིག་ལ་འཛེམ། འཁོར་བ་པ་ལ་སྙིང་རྗེ་སྐྱེ། གསུངས་ནས་སྡུག་བསྔལ་གྱི་ཡོན་ཏན་མང་པོ་གསུངས་འདུག་བ། ཨ་ཅེ་ད་ལྟ་དེ་འདྲ་ཡིན་དུས་ཨ་ནི་འབྱུང་པོ་དེ་ཚོ་ལ་གཏོར་མ་སྦྱིན་ནས་རེད་བ། གདོན་བགེགས་ལན་ཆགས་ཤ་འཁོན་ཉེ་བ་དེ་ཚོ་གཏོར་མ་སྦྱིན་ནས་ད་ནད་ན་ཚ་འདྲ་ག་རེ་ཡོད་ན་ཚུར་གཏོང་ཤོག་ཟེར་བ། ད་ལྟོས་ཟེར་གྱི་ཁྱེད་རང་ཚོ་གི་བསམ་པ་ནང་བཞིན་འདྲ་ཡིད་ལ་རེ་བ་ག་རེ་ཡོད་ན་དེ། འོ་ལྟོས་ཟེར་བྱས་ནས་ཚུར་གཏོང་ཤོག་ཟེར་བ། ད་དེ་ཡིན་ཙང་ད་གཏོར་མའི་ཉམས་ལེན་དེ་བ་དེ་འདྲའི་ཅིག་ཚད་མཐོན་པོ་ཅིག་རེད་བསྡད་པ་རེད། འོ་ད་དེ་གདམས་པའི་ཆེ་བ་ད་དེ་ཚོ་རེད་བ། ད་གདམས་པའི་ཕན་ཡོན་ནི་དེ་ནས་ད་དེ་བསམ་གྱིས་མི་ཁྱབ་པ་ཞིག་གསུངས་འདུག་བ། ད་གདམས་པའི་ཕན་ཡོན་དེ་ད་ག་རེ་རེད་ཟེར་ན་རེད་བ། ཨ་ནི་གཏོར་མ་བརྒྱ་རྩ་འདི་ཉམས་ལེན་ཚུལ་མཐུན་བྱས་ཏེ་ངེས་ཀྱི་གནས་བརྟན་དེ་ཚོ་ལ་སྐུ་ཚེ་ནས་མཐར་མ་ཕྱིན་པ་མེད་ཟེར། ཁོ་རང་འདི་ཉམས་ལེན་ཚད་ལྡན་བྱས་ནས་ཨ་ནི་འདུག་སེ་བྱས་ནས་ཅིག་གནོད་བྱེད་དེ་ཚོ་ལ་རྟག་པ་རེ་བཞིན་གཏོར་མ་བསྔོས། སྙིང་རྗེ་སྒོམ། འོ་དེ་འདྲའི་བྱས་དུས་གང་ལ་ཡང་མི་སྲིད་ཀྱི་དཔེ་ག་རེ་ཟེར་ན་ཉམས་ལེན་ཡག་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་བྱེད་དུས་ཨ་ནི་སྐུ་ཚེ་མཛད་པ་མཐར་མ་ཕྱིན་པ་མེད། འོ་དེ་འདྲ་གསུངས་འདུག་དེ་ཡིན་པའི་བཟོ་འདྲ་རེད། གཏོར་མ་བརྒྱ་རྩ་གཏོང་མཁན་དེ་ཚོ་ཅིག་ཨ་ལ་སོ་གྲྭ་ཚང་རེ་ཡིན་ན་ཡང་། གནས་བརྟན་དེ་ཚོ་དེ་ཚོ་དཔེ་སྐུ་ཚེ་རིང་པོ་བཞུགས་བསྡད་པ་དེ་འདྲ་འོང་འདུག་བ། འོ་ད་ཐུགས་སུ་རེད་ཤག་ཡ། དེ་ནས་གཅིག་དེ་ག་རེ་ཟེར་ན། ད་དེ་ནི་དོན་ཆེ་ཤོས་དེ་དེ་ག་རེ་ཟེར་ན། ད་འདིའི་ཐོག་ནས་དོན་དུ་ཡང་རྐྱེན་ངན་པ་འདྲ་བོ་དེ་འདྲའི་ལམ་དུ་ལྷུང་ཐུབ་མཁན་དཔེ་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་ནི་བྱང་ཆུབ་ཀྱི་སེམས་དེ་གོང་ནས་གོང་དུ་སྤེལ་ཐུབ་ཡ་ཅིག་ལོ་མང་པོ་ལ་བྱང་ཆུབ་ཀྱི་སེམས་བསྒོམས་པ་ལས་ཀྱང་སོ་སོ་ལ་ལུས་སེམས་ལ་རྐྱེན་ངན་མང་པོ་བྱུང་ནས་ནི་དེ་ལམ་དུ་ཁྱེར་ནས་བྱང་ཆུབ་སེམས་བསྒོམས་པ་དེ་ཡུག་ཡུག་གིས་པས་བྱང་ཆུབ་སེམས་མྱུར་དུ་སྐྱེ་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་བྱེད་དུས་ནི་དེ་ནི་བྱང་ཆུབ་སེམས་གོང་ནས་གོང་དུ་སྤེལ་ཡ། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་པ། དེ་ནས་ད་དེ་ག་ལ་ང་རང་ཚོ་སངས་རྒྱས་ཀྱི་སྤྱོད་པ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ནས། ཨ་ནི་ཡི་དྭགས་ཁ་ལག་མིན་པ། འཕྲོག་མ་བུ་དང་བཅས་པ། འོ་དེ་ཚོ་ལ་གཏོར་མ་སྦྱིན་དགོས་ཡ་སངས་རྒྱས་ཀྱི་ཉན་ཐོས། དེ་ནང་བཞིན་འདུལ་བའི་ནང་ལ་ཨ་ནི་སངས་རྒྱས་ཀྱི་སྐུ་མདུན་ལ་ཀླུའི་རྒྱལ་པོ་དགའ་བོ་དང་ཉེ་དགའ་ཨ་ནི་ཡོང་ནས། ཨ་ནི་ཁྱེད་རང་གི་དགེ་སྦྱོང་དེ་ཚོ་གིས་ཨ་ནི་ངེད་གཉིས་ཀྱི་མིང་དེ་སྨོས་ནས་བསྔོ་བ་བྱེད་རོགས་བྱེད་ཟེར། ཁྱེད་རང་གིས་མར་བཀའ་སློབ་གནང་རོགས་གནང་ཟེར་ནས་སངས་རྒྱས་ལ་ཞུས་པ་རེད་པ། འོ་དེ་བྱས་ཏེ་ང་རང་ཚོ་གསོ་སྦྱོང་གི་སྐབས་སུ་ལུས་ཀྱང་དགའ་བོ་ཉིད་དགའ་བོ་སྟན་ལ་བདེ་བའི་རོ་དང་ལྡན་ཟེར་ནས་བསྔོ་བ་བྱེད་དགོས་འདུག་འོ་དེ་ཚོ་མང་པོ་ཡོད་རེད། ད་སྤྱོད་པ་ཀ་དག་གི་ཕྱག་རྒྱ་ཟེར་དེ། འོ་དེ་འདྲས། འོ་དེ་ཚོ་ཐམས་ཅད་ད་གཏོར་མ་འདི་གཏོང་འདི་ན་ཆ་ཚང་དེ་ག་ནས་འགྲོ་དགོས་རེད། ཡ། དེ་ལྟ་བུ་དེ་གའི་ཐམས་ཅད་ཆ་ཚང་ཡོང་གི་རེད། ད་དེ་ག་ལ་ནི་གང་རེད་ཚོ་དཀོར་ཟ་མཁན་ཅིག་ཡིན་པ་ཡིན་ན་ད་ལན་ཆགས་ཞེ་པོ་ཅིག་ཆགས་འདུག་གང་ཟེར་ན་མི་གི་རྒྱུ་ཟ་དགོས་ཀྱི་ཡོད་རེད། སེམས་ཅན་གཞན་གྱི་ཤ་དང་ཁྲག་དངོས་གནས་དྲང་གནས་སྲོག་དེ་འདྲས་ཅིག་གཅེས་པོ་ཅིག་རེད་དེ། ད་ང་རང་ཚོ་བས་ཅིག་ལྟོ་གྲོད་ཁོག་གང་གི་ཆེད་དུ་ཅིག་སྐར་མ་ཁ་ཤས་ཀྱི་ཁ་ལ་ཞིམ་པོ་ཡོང་ཡ་ཆེད་དུ་གཞན་གྱི་ཤ་ཁྲག་ལ་སྲོག་ལ་ལྟོས་མེད་བྱས་ནས་ཤ་ཁྲག་ལ་ལོངས་སྤྱོད་དགོས་ཀྱི་ཡོད་རེད་བ། དེ་ལྟ་བུ་ད་དེ་འདྲས་བྱེད་དུས་ག་ལ་ནི། ང་དེ་ཚོ་ཐམས་ཅད་ཀྱི་ལན་ཆགས་བུ་ལོན་ཐམས་ཅད་ཡང་ད་འདིའི་ཐོག་ནས་དག་གི་ཡོད་རེད་བ། ཨོ་འདུག་སེ་ཨ་ནི་གཞན་གྱི་བའི་ས་ས་གྲོང་གྲོང་བྱས་བསྡད་པ། ང་རང་ཚོ་དད་པའི་ཅི་འདྲ་བ་ད་རྫས་མང་པོ་ཞེ་པོ་ཅིག་ང་རང་ཚོ་དཀའ་ལས་ག་ག་མེད་པའི་ཐོག་ནས་གདན་ཐོག་གཅིག་ལ་སྒོ་གཅིག་བཤམས་བྱས་ནས་ཨ་ནི་ལོངས་སྤྱོད་འགྲོ་གི་ཡོད་རེད་བ། དེ་ཚོ་ཐམས་ཅད་ལ་ཡང་ཨ་ནི་འདི་ཡས་དག་ཐུབ་ཀྱི་ཡོད་རེད། ལན་ཆགས་བུ་ལོན་དག་ཐུབ་ཀྱི་ཡོད་རེད་བ། ད་འདུག་སེ་རེད། དེ་ནས་རྒྱུན་རིང་གི་ཆོས་སྐྱོང་འདྲ་བོ་དེ་འདྲས་ལ་མཆོད་པ་འདྲ། གཏོར་མ་ཁས་ལེན་འདྲ་བོ་དེ་འདྲས་མང་པོ་ཡོད་ན་འདིའི་ཐོག་ནས་ཆ་ཚང་ཡོང་འགྲོ་བ་རེད། ཨ་ནི་བྱང་ཆུབ་སེམས་དཔའི་སྦྱིན་པའི་ཉམས་ལེན། དེ་ཚོ་ཆ་ཚང་། དཀོན་མཆོག་གསུམ་ལ་གསུམ་མི་མཆོད་ཟེར་བ་འདྲ་བོ་དེ་འདྲས་མ་ཉེས་བྱས་ཀྱི་ནང་ནས་ཁྲིམས་ག་ཟེར་ན་ཨ་ནི་བཅས་པ་སྲུང་བ་མང་པོ་ཅིག་འདི་ཁ་བསྐང་རེད། ཨ་ནི་ངག་གི་ཐོག་ནས་ཡིན་ན་དེ་ག་རེད། འོ་ད་འདུག་སེ་བྱས་ནས་འདི་མི་སྡོམ་པ་གསུམ་དང་གང་ལ་འབྲེལ་བ་ཆེན་པོ། འོ་དེ་འདྲ་ཡིན་དུས་ཉམས་ལེན་དཔེ་ཞེ་པོ་ཅིག་གཏིང་རིང་པོ་རེད་དོ། དེ་འདྲ་ཅིག་བྱས་ནས། དེ་དྭགས་པོ་གྲྭ་ཚང་ཟེར་ན་ད་ང་རང་ཚོ་དྭགས་པོ་བཤད་སྒྲུབ་གླིང་ཟེར་ན་ད། དགེ་ལྡན་གྱི་གྲྭ་ས་ཐམས་ཅད་ཀྱི་ནང་ནས་དཔེ་ད་ལམ་རིམ་ཆེན་མོ་ཉམས་ལེན་བྱེད་མཁན་ཞེ་པོ་ཅིག་རེད་དོ། དྭགས་པོ་གྲྭ་ཚང་གི་ཚོགས་གཏམ་གྱི་གཞུང་ལ་ག་རེ་ཡོད་རེད་ཟེར་ལབ་ན། རྗེ་བླ་མའི་རྗེས་འཇུག་ཅིག་ཡིན་ན། ཨ་ནི་གསེར་སྐྱེམས་ཀྱི་ཡོ་བྱད་བསྣམས་མི་ཉན། གཏོར་མའི་ཡོ་བྱད་བསྣམས་དགོས་ཟེར། དེ་གསུངས་པ་རེད། གསེར་སྐྱེམས་ཀྱི་ཡོ་བྱད་ཁྱེར་ནས་འགྲོ་དེ་ན། འཕྲིན་ལས་རེ་ཆོག་ང་ལ་ཅིག་བྱེད་རོགས་ཅིག་ཕ་རོགས་གསོད་རོགས་ཅིག་དགྲ་རོགས་ཅིག་རྐྱང་རྐྱང་ལབ་འདུག་གོ་རེད་བ། རེ་བ་རེ་རྐྱང་རྐྱང་རྐྱང་། གཏོར་མའི་ཡོ་བྱད་དེ་བསྣམས་བསྡད་པ་ནི་སྦྱིན་པ་ཤ་སྟག་བློ་སྦྱོང་གི་ཉམས་ལེན་ཤ་སྟག་དེ་ཡིན་དུས་གཏོར་མའི་ཡོ་བྱད་བསྣམས་དགོས་མ་གཏོགས་གསེར་སྐྱེམས་ཡོ་བྱད་ཁྱེར་མི་ཉན། དེ་གོ་རྒྱུ་ཆེན་པོ་འདུག་ཨ་དེ་ཚོ། དེ་ལྟར་ང་རང་ཚོ་གྲྭ་ས་གྲྭ་ཚང་ནང་ཡིན་ན་གཏོར་མ་དེ་ཚོ་བཏང་ཡ་ལ་དགག་བྱ་ཡོད་མ་རེད། གཏོར་ཁྲིད་དེ་ཚོ་ནང་ལ་གསུངས་འདུག་གྲྭ་ས་གྲྭ་ཚང་ཁམས་ཚན་མི་ཚན་སུ་འདྲ་ཅིག་ཡིན་ན་ཡང་འཇིག་རྟེན་པའི་དྲེགས་པ་རེ་རེ་ཡར་གསོལ་བསྡད་རེད། དེ་ཚོ་ཐམས་ཅད་དོན་དངོས་ཐོག་ལ་བསམ་བློ་གཏོང་ན། ཨ་ནི་བས་གྲྭ་ས་གྲྭ་ཚང་གི་སྒྲིག་ལམ་ལ་གནོད་བསྡད་ཡོད་རེད། དེ་མ་ཡིན་པ་ཨ་ནི་ཇོ་བོ་བཀའ་གདམས་པ་ནས་བརྒྱུད་པའི་ཨ་ནི་བས་ཉམས་ལེན་གཙང་མ། སྦྱིན་སོགས་ཐབས་ཀྱིས་ཟིན་པའི་ཉམས་ལེན་འདི་ཚོ་མ་བྱས་པས་ན་གནས་བརྟན་སྡེ་གསུམ་དེ་ཚོ་དོན་དང་མཐུན་པ་ཅིག་རེད། ཨ་ནི་བས་རྔ་བརྡུང་མདའ་རུ་སྤྲུལ་དཔེ་དཔེ་ཟང་ངེ་ཟིང་ངེ་མང་པོ་བཟོ་དགོས་མ་རེད་པ། དེ་རེད། འོ་དེ་དོན་དང་མཐུན་པ་ཅིག་རེད། ཡིན་ནའང་དེ་ཤེས་མ་རེད། གྲྭ་ས་ལ་ཨ་ནི་བས་ཚེས་བཅུ་བཏང་ཡ་ལ་བསྐང་གསོ་བཏང་ཡ་དེ་ཚོ་ལ་དེ་ནི་དགག་བྱ་ཡོད་མ་རེད་ཟེར། ལས་སྣེ་དེ་ཚོ་གིས་གཏོར་མ་བརྒྱ་རྩ་བཏང་མཁན་དེ་ཚོ་ལ་དེ་ལབ་བསྡད་ཀྱི་རེད་ཟེར། ག་རེ་ཡིན་ན། འོ་ད་དེ་རིང་དེ་ལས་ལབ་བསྡད་ཀྱི་རེད་དེ། དེ་ཡིན་དུས་ད་དོན་དངོས་པོའི་ཐོག་ལ་འོ་འདུག་སེ་རེད། ད་ཉམས་ལེན་གཏིང་རིང་པོ་རྗེ་བདག་ཉིད་ཆེན་པོ་གིས་ཡང་སྐུ་ཚེ་གང་པོ་དེ་ལ་གཏོར་མའི་ཉམས་ལེན་བྱས་པའི་རྣམ་ཐར་ནང་ལ་འདོན་གྱི་འདུག་རེད་བ། རྣམ་ཐར་ནང་གསལ་པོ་ཡོད་བ། ད་ལྟ་འདི་གསུང་འབུམ་ནང་ལ་གཏོར་མ་བརྒྱ་རྩ་རྗེ་རིན་པོ་ཆེའི་ཕྱག་བཞེས་དེ་ད་ལྟ་ཡོད་བ། ང་རང་ཚོ་ཡོད་རེད། འོ་འདུག་སེ་རེད། དེ་ནས་ང་རང་ཚོ་མི་ཐོག་ལ་ཡིན་ན་རྒྱལ་བའི་ཡོངས་འཛིན་རྣམ་པ་གཉིས་རེད། དེ་ནས་མ་ད་བླ་མ་མང་པོ་གིས་ཕར་གཏོར་མ་འདི་ཞེ་པོ་ཅིག་ཉམས་ལེན་གནང་གི་འདུག་ད་རྒྱལ་བ་ཐམས་ཅད་མཁྱེན་པ་ཡིན་ན་གཏོར་མའི་ཉམས་ལེན་60་མ་དེ་ཨ་ནི་བས་སྐུ་ཚེ་གང་པོ་ལ་དགུང་ལོ་14་ནས་ཆད་མེད་གསུངས་སོང་། 60་མ། ང་རང་ཚོ་ལས་ཞེ་དྲག་གི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་གང་འདྲ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ། ད་དེ་འདྲ་གི་སེམས་ནས་ནི་དེ་སྐུ་ཚེ་གང་པོ་དེ་འདྲ་ཅིག་གཏོར་མའི་ཉམས་ལེན་གནང་བསྡད་པ་རེད་བ། དེ་ཡིན་དུས་དེ་ནི་ང་རང་ཚོ་ད་ཞེ་དྲག་ཞེ་དྲག་གོ་ལོས་ལོས་རེད་བ། འོ་དེ་རེད། ལྷག་པར་དུ་ཡང་དེ་ནི་ང་ཚོ་དགེ་བཤེས་ཡར་བཏང་ཚར་ནས། ཏོག་ཙམ་ལྷོད་ལྷོད་ཡོང་མཁན་དང་གཅིག་གིས་ད་འདི་ཚོ་མེད་དང་དོད་ཡག་པོ་བྱས་ནས་ཉམས་ལེན་བྱེད་ཀྱི་ཡིན་ན་བྱང་ཆུབ་ཀྱི་སེམས་སྒོམ་སྙིང་རྗེ་སྐྱེ། ཨ་ནི་མི་འགྲོ་བ་ཉམ་ཐག་པ་ཡི་དྭགས་བར་དོ་ད་མང་པོ་ཅིག་ལ་དེ་ནས་ཕན་ཐོགས་ཆེན་པོ་ཅིག་ཡོང་གི་འདུག་སོ་སོ་ཁོ་རེ་བ་ཟེར་གྱི་ཡོད་མ། གཏོར་མ་བརྒྱ་རྩ་འདི་ལ་ཞེ་པོ་ཞེ་པོ། འོ་ད་ཐུགས་སུ་ཆེ། ད་ཐེངས་ཀྱི་དེ་ནས་གཏོར་མའི་ཕན་ཡོན་དེ་ཚོ་བ་ད་དེ་འདྲས་ཅིག་གསུངས་པ་རེད། དེ་ཡིན་དུས་དེ་ནས་ད་ལྟ་ཨ་ནི་ཚེ་ཡང་རིང་པོ་ཡིན་པ་ག་རེ་ཟེར་ན་ཀུན་ལྡན་རེག་པ་ཟེར་ཡ་ཅིག་བྱུང་རེད་བ། ཀུན་ལྡན་རེག་པ་ཟེར་ཡ་དེ་ལ་ ད་ཉི་མ་གཅིག་ལ་ཁོ་རང་གི་གཏོར་མ་གཏོང་བསྡད་ས་གི་ཡི་དམག་འདྲ་བོ་དེ་ཚོ་སླེབས་ནས། ད་ང་ཚོ་ངུ་ནས་སླེབས་ཡོང་ཁོ་ཚོ། ཁྱོད་ཚོ་ངུ་ཡ་ག་རེ་ཡིན་པ་ཟེར་ལབ་དུས། ད་ནི་ཁྱེད་ངུ་ནས། ཞག་པོ་བདུན་རིང་ནས་མགོན་པོ་རྫོགས་འགྲོ་གི་འདུག་ཟེར། ཨ་ནི་ང་ཚོ་ལ་གཏོར་མ་སྤྲད་མཁན་མི་འདུག་ཟེར། འོ་དེ་བྱས་པ་རེད། ཨ་ནི་ང་ཏན་ཏན་ཤི་གི་རེད་ཟེར། ཕལ་ཆེར་ཤི་གི་རེད་ཟེར་ལབ་དོ། འོ་དེ་བྱས་དུས་ནི་ད་ཐབས་ཤེས་ཡོད་མ་རེད་ཟེར་དུས་ནི། ད་ཤིང་ནགས་དང་དེ་འདྲའི་ནང་ནས་ཅིག་སྨན་དེ་འདྲའི་བཟང་དྲུག་འདྲ་བོ་དེ་འདྲའི་ཁ་ཤས་ཅིག་རག་ན། དེ་སྲིད་པ་ལོ་བསྟན་ཡང་སྲིད་ཡོང་ས་རེད་ཟེར། དེ་ཁྱེད་རང་ཚོ་གིས་སྒྲུབ་ཤོག་ཟེར་ནས་ནི་མི་མང་ཡི་དེ་ཚོ་མངགས། དེ་ཚོ་གིས་མཐའ་རྒྱ་མཚོ་དུ་བ་ནས་ཅིག་རྩི་རྒྱུ་འདྲ་བོ་དེ་འདྲ་བླངས་ནས་ཨ་ནི་ཁོང་ལ་རིལ་བུ་བསྒྲིལ་ནས་ཕུལ། ཁོང་གིས་མཆོད་ནས་ཡང་ལོ་ཁ་ཤས་བཞུགས་འདུག་བ། དེ་ནས་ཅིག་དགོན་པ་ཆེན་པོ་ཡང་ང་ཚེ་རིང་པོ་སྡོད་ཡ་དེ་ངས་གཏོར་མ་མ་བྱས་པ་དེ་གི་བཀའ་དྲིན་ཡིན་མ་གཏོགས་ངས་ཚེ་སྒྲུབ་བྱས་མ་མྱོང་ཟེར། འོ་དེ་གསུངས་པ་རེད་བ། འོ་ད་དེ་ལ་སོགས་པ་དེ་འདྲའི་གི་ནི་ཕན་ཡོན་དང་། ད་གདམས་པའི་ཁུངས་དེ་ཚོ་དེ་ག་རེད། ད་ང་ཚོ་ཕྱི་རྒྱལ། སངས་རྒྱས་གསུང་བ་གང་། ངན་སོང་རིམ་པའི་དབང་ཕྱུག་བྱང་ཆུབ་ཀྱི། ཟབ་མོ་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་ཚུལ་ལམ་ཆེན་པོ། སྐལ་བཟང་དག་པ་འདྲེན་པའི་འཇུག་ངོགས་མཆོག། བརྩེ་བས་སྤྱོད་པའི་ཐང་སྟེང་མཛེས་པ་ཡི། གསང་མཚན་བཤེས་གཉེན་ཀུན་ལ་ཕྱག་འཚལ། ད་ཁྱེད་རང་ཚོ་འདོན་འདོན་བྱེད་ཡ་ནི། འདི་ནི་མ་འགྲེལ་བཤད་ཏོག་ཙམ་བྱས། ཨ་ནི་ང་ཚོ་ཆོ་ག་ཐོག་ནས་མར་འགྲོ་ཡ་རེད། ད་དེ་ནས་ད་དངོས་གཞི་ནི་ཁོང་དེ་འདྲའི་གདམས་པ་ཉམས་སུ་ལེན་ཚུལ་དེ་ག་རེ་རེད་ཟེར་ན། ད་གང་གིས་ཉམས་སུ་ལེན་པའི་རྟེན་ཟེར་ཡ་དེ་རེད་བ། ཨ་ལས་ད་ཁུངས་དེ་ད་ལྟ་ཏོག་ཙམ་ལ་ཞིག་ད་གཏོར་མ་འདི་ནི་མདོ་སྔགས་གཉིས་ཀྱི་ནང་ནས་སྔགས་ཆོག་ཡིན། ད་སྔགས་ལ་ཡང་རྒྱུད་སྡེ་བཞི་ཡོད་པའི་ནང་ནས། དེ་ནི་བྱ་རྒྱུད་དང་འབྲེལ་བ་ཡིན་པ་རེད། ད་སྤྱིར་བཏང་ནི་གཏོར་མ་ལ་ཆུ་གཏོར་འཇམ་དཔལ་མ་དང་ནི་ཤ་གཏོར་མ་ཟེར་རེ་ཁ་ཤས་བྱུང་བ་རེད། ད་ད་ལྟ་ནི་ང་རང་ཚོ་བྱ་རྒྱུད་དང་འབྲེལ་བ་ག་རེ་ཟེར་ན། ད་གཙོ་བོ་སྙིང་རྗེ་ཉམས་ལེན་རེད་བ། བྱམས་སྙིང་རྗེ་བྱང་ཆུབ་སེམས་ཉམས་ལེན་ཡིན་དུས། ཨ་ནི་སྙིང་རྗེ་ལ་ཨ་ནི་འཕགས་པ་ཐུགས་རྗེ་ཆེན་པོ་དེ་ཡི་དམ་གཙོ་བོ་བྱེད་ར། འཕགས་པ་ཐུགས་རྗེ་ཆེན་པོས་ཨ་ནི་འོ་ལ་སོགས་བསྐྱེད་རིམ་གྱི་ཐོག་ནས་རེད། ད་ལྷ་ཡི་རྣལ་འབྱོར་གྱི་ཐོག་ནས་ཨ་ནི་གཞན་ལ་སྦྱིན་པ་གཏོང་བ་དང་ཁོ་སྙིང་རྗེ་གི་སྒོ་ནས་འོ་དེ་གི་སྒོ་ཡིན་ཙང་གཏོར་མ་བརྒྱ་རྩ་འདི་ཨ་ནི་ཁུངས་གཏུགས་འདྲ་བ་བྱས་ན་བྱ་རྒྱུད་པདྨའི་རིགས་ཡིན། འོ་འདུག་ཟེར་རེད་པ་རེད། འོ་ཡ་དེ་འདྲ་ཅིག་བྱས། འོ་ད་དེ་འདྲ་ཅིག་འགྲིག་ས་རེད་པ། ད་དེ་ནས་དངོས་གཞི་ཉམས་སུ་ལེན་པ་དེ་ལ་ནི། ད་རྟེན་གྱི་གང་ཟག་དེ་ལ། ད་བྱུང་ན་ཅིག་དབང་ཐོབ་པ་ཅིག་ཡོད་ན་ཡག་པོ་ཡོད་རེད། དེ་ན་དབང་མ་ཐོབ་ན་བཏང་མི་ཆོག་པ་མ་རེད་གསུངས། ཁོ་ག་རེ་ཟེར་ན། དབང་མ་ཐོབ་པ་དང་ཁྲིད་མ་ཐོབ་པ་དེ་འདྲ་གིས་བཏང་མི་ཆོག་པ་མ་རེད། ཁོ་སྦྱིན་པའི་ཉམས་ལེན་ཡིན་དུས་བཏང་ཆོག་རེད། འོ་འདུག་ཟེར་གི། ད་དེ་ག་ཁོ་ཕུན་སུམ་ཚོགས་པའི་ཡན་ལག་འདྲ་བོ་དེ་ལ་ནི་བྱ་རྒྱུད་པདྨའི་རིགས་ཀྱི་སྤྱན་རས་གཟིགས་ལྟ་བུ་དེ་དབང་ཐོབ་ན་ཡག་པོ་ཡོད། དེ་མེད་ན་ཡང་ད་ཅིག་རྒྱུད་སྡེ་གང་ཡང་རུང་བ་ཅིག་གི་དབང་ཐོབ་ན་དེ་འགྲིག་བསྡད་པ་རེད། དེ་ནི་གཙོ་བོ་དེ་འདི་གཟུངས་སྔགས་འདི་གི་ལུང་ཅིག་ཐོབ། དེ་ནི་དེ་ཅིག་ཨ་ནི་ཁྲིད། ད་ཁྲིད་མ་ཐོབ་ན་ཡང་བཏང་མི་ཆོག་པ་དེ་འདྲའི་དམ་དྲག་ཡོད་མ་རེད། བཏང་ཆོག་རེད། ཡིན་ན་ཡང་ད་ཕུན་སུམ་ཚོགས་པ་བྱེད་དུས་ཁོ། ང་རང་ཚོ་ད་ལྟ་ད་བླ་མ་གོང་མ་ནས་མར་རིམ་པ་བཞིན་དུ་བརྒྱུད་པའི་ལག་ལེན་གྱི་ཁྲིད་ཡག་པོ་ཅིག་གཙང་མ་ཅིག་ཡོད་རེད་བ། འོ་དེ་ཆ་ཚང་ཅིག་མར་ཐོབ་ནས་ཨ་དེ་ཁོ་ཕྱག་ལེན་དེ་རྣམ་པར་དག་པ་ཅིག་བྱེད་ཀྱི་ཡིན་ན། ཨ་ནི་བླ་མ་གོང་མ་དེ་ཚོ་གི་ཨ་ནི་བརྒྱུད་པའི་བླ་མ་མི་རེ་ངོ་རེ་གི་བྱིན་རླབས་དེ་འཇུག་འོང་སོ་སོ། འོ་དེ། བྱིན་རླབས་དེ་འཇུག་འོང་དུས། ཨ་ནི། སོ་སོའི་ཉམས་ལེན་དེ་ཨ་ནི་སེམས་ལ་ཕན་པོ། ཨ་ནི་ཕར་མགྲོན་དེ་ཚོ་ལ་ཕུལ་བ་ཡིན་ན་ཡང་ཁོ་རང་ཚོ་བདེ་བླག་ཏུ་ལོངས་སྤྱོད་ཡ་ཅིག་ཡོང་གི་ཡོད་རེད། འོ་དེ་བྱེད་དུས་ནི་གཏོར་མ་ཁྲིད་རྒྱུ་དེ་ཐོབ་ན་ཨ་ནི་དཔེ་ཡག་པོ་ཡོང་གི་རེད། འོ་འདུག་སེ་བྱས། ཨ་ནི་ད་གཙོ་བོ་དེ་ལ་དེ་ནས། ད་འདུག་སེ་བྱས། ད་དེ་འགྲིག་ས་རེད་ཡ། རྟེན་གྱི་གང་ཟག་དེ། ད་མདོར་ན་ཨ་ནི་ཚེ་འདི་སྣང་ཞེན་དང་འཇིག་རྟེན་ཕྱི་མའི་སྣང་ཞེན་པ་དེ་ཚོ་བཀག་གང་ཐུབ་བྱས་ནས་ད་མེད་ལན་དང་རྣམ་སྨིན་ལ་རེ་བ་མེད་པ། ཨ་ནི་སེམས་ཅན་ལ་སྙིང་རྗེ་བསྒོམས་ནས་ཨོ་ད་ཏོག་ཙམ་བློ་སྦྱོང་གི་ཉམས་ལེན་དེ་འདྲ། ད་འདི་གནོད་བྱེད་མཆོད་བྱེད་ཀྱི་ཡུལ་ལ་ད་དཔེ་མགྲོན་གྱི་ལན་ཆགས་ཀྱི་མགྲོན་ལ་སོགས་པ་ད་དཔེ་སྐྱོ་བོ་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ཀྱི་སྡུག་བསྔལ་བདེ་སྡུག་གང་ག་རང་ལ་ཚུར་བླང་གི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 ་བྱས། ཨ་ནི་ཕར་བདེ་བ་ཕར་སྦྱིན་གྱི་སྦྱིན་གྱི་ཨོ་ད་ཏོག་ཙམ་བྱས་ནས་གཏོང་ལེན་དང་འབྲེལ་ནས་དེ་ནས་མར་གཏོང་དགོས་ཀྱི་ཡོད་རེད་བ། ད་གཙོ་བོ་གཏོང་ལེན་དམིགས་པ་རང་བྱས་ནས་འགྲོ་དགོས་པ་རེད། ག་རེ་ཟེར་ན། སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ཨ་ནི་བྱམས་ག་རེ་ཟེར་ན་ལེན་པ་དེ་སྒོམ་རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅིས་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ་ཟེར། ཨ་ནི་མགྲོན་སོ་སོ་ལ་མར་ཨ་ནི་སྦྱིན་པའི་རྫས་དེ་ཚོ་ཕར་བསྔོ་གི་བསྔོ་གི་མགྲོན་དེ་ཚོ་གི་ཨ་ནི་བདེ་སྡུག་སྡུག་བསྔལ་ག་ཚོད་སྡུག་བསྔལ་རྒྱུ་དང་བཅས་པ་རང་ལ་ཚུར་འོད་ཟེར་ནག་པོའི་རྣམ་པ་ལ་ཚུར་བླང་གི་བླང་གི་བླང་གི་བྱས། ཨ་ནི་ཁོ་རང་ཚོ་སྡུག་བསྔལ་དང་བྲལ་བ་དང་། ཨ་ནི་རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་ཕར་ག་རེ་ཟེར་ན་འོད་དང་བདུད་རྩི་དཀར་པོ་རྣམ་པ་ལ་ཕར་བཏང་གི་བཏང་གི་བཏང་གི་བྱས། འོ་དེ་དང་མཉམ་པོ་ནི་རྫས་དེ་ཚོ་ཕར་ལོངས་སྤྱོད་ཀྱི་ཚུལ་དུ་བཏང་ནས་འོ་ད་དེ་འདྲའི་བྱས་ནས་མར་འགྲོ་ཡ་རེད་དོ། ད་གཙོ་བོ་དེ་འོ་དེ། དེ་གཏོར་མ་ཚར་གཅིག་བཏང་ན་ནི་བློ་སྦྱོང་གཏོང་ལེན་གང་ག་གི་ཉམས་ལེན་དེ་ཧ་ལས་པ་ཅིག་ཚོགས་རླབས་པོ་ཆེ་རྫོགས་ཡ་ཅིག་འོང་བ་རེད། འོ་ད་ཐུགས་སྲས་རེད་ད། བྱེད་སྟངས་དང་གཏོང་ལེན་དང་འབྲེལ་ཏེ་འོ་ད་ཐུགས་སྲས་བྱས་ནས། ཅེས་བྱང་སྙིང་གི་བྱང་ཆུབ་སེམས་ཀྱི་ཉམས་ལེན་འོ་དེ་འདྲས་བྱས་ད་རྟེན་གྱི་གང་ཟག་འོ་ཐུགས་སྲས་བྱས་དུས་གཞན་ཕན་གྱི་བསམ་བློ་ཀུན་ནས་བསླངས་ནས་གཏོང་དགོས་ཡ་དེ་གལ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་གཙོ་བོ་བྱས་ནས་གཏོང་དགོས་ཡ་གལ་ཆེན་པོ་ཡིན་པ་རེད་ད་དེ། འོ་ད་དེ་འདྲས་རེད་བ། ད་རྟེན་གྱི་གང་ཟག་དེ་རེད་བ། ད་དེ་ནས་གང་དུ་ཉམས་སུ་ལེན་པའི་གནས་དེ་ད། ཨ་ནི་སྤྱིར་བཏང་ད་གནས་ག་པར་བཏང་ན་འགྲིག་གི་རེད། གནས་གཙང་མ་འདྲ་བོ་ཅིག་ག་རེ་ཟེར་ན་ཡང་གཙང་མ་མེད་པ་ཡིན་ན་ཨ་ནི་ཡི་དྭགས་ཀྱི་རིགས། ཨ་ནི་བྲམ་ཟེ་གི་རིགས་དེ་འདྲའི་མང་པོ་ཅིག་གཙང་སྦྲ་ལ་དགའ་བ་མང་པོ་ཅིག་ཡོད་རེད། དེ་ནི་དེ་ཚོ་འཁོར་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་གནས་གཙང་མ་ཅིག་གཏོང་དགོས་རེད། ད་གཏོང་དུས་ག་ལ་ཨ་ནི་ག་རེ་ཟེར་ན། བཀའ་གདམས་གོང་མ་དེ་ཚོ་གིས་ཨ་ནི། གཏོར་མ་ལོང་བ་མི་གཏོང་ཟེར་བ་ར། གཏོར་མ་ལོང་བ་མི་གཏོང་ཟེར་ཡ་དེ་ག་རེ་ཟེར་ཟེར་ན། ནག་ཁུང་འདྲ་བ་དེ་འདྲའི་ནང་ལ་གཏོང་རྒྱུ་མེད་ཟེར། བྱུང་ན་ཨ་ནི་ཁེབས་མེད་ས། ཐོག་མེད་ས་ཨ་ནི་ཐོག་གི་སྟེང་འདྲ་བ་དེ་འདྲས། ད་དེ་ལྟར་མ་བྱུང་ན་ཨ་ནི་སྒོ་སྒེའུ་ཁུང་ཡོད་ས། སྣང་བའང་ཡོང་བསྡད་ས། འོ་དེ་འདྲའི་ཅིག་ལ་གཏོང་དགོས་ག་རེ་ཟེར་ན། དེ་ཡང་མགྲོན་དེ་ཚོ་ཚུར་ཡོང་ཡག་གི་ཁྱད་པར་ཅིག་ཡོད་རེད། ཁོ་ཚོ་ཡོང་བདེ་བ། རིགས་ཀྱི་མུན་པ་ལ་སྐྲག་བདེ་བ་དེ་འདྲ་ཡོང་བ་ཟེར་དོ། འོ་དེ་ཡིན་ཙང་གཏོར་མ་མུན་པ་མི་གཏོང་ཟེར། ལོང་བ་མི་གཏོང་ཟེར། ད་གཏོར་མ་ཞ་བོ་མི་གཏོང་ཟེར་ཡ་དེ་ག་རེ་ཟེར་ན། གཏོར་མ་འདི་དེ་གཏོར་ཐེབས་འདི་ལ་ཡིན་གཅིག་མིན་གཉིས་ཀྱི་དེ་རྐང་གསུམ་འདྲ་བོ་གཅིག་དགོས་ཀྱི་རེད། ཁོ་ཡ་བཅའ་ཡ་བཅའ་ཡ་ཅིག་དེ་སངས་རྒྱས་ཀྱིས་དང་པོ་གཏོར་མ་སྦྱིན་འོང་དུས་ནས་ཅིག་སྟེགས་ཅིག་གི་སྒང་ལ་བཞག་ནས་དེ་ནས་ཁོང་ཚོ་ལ་སྦྱིན་ཡིན་པ་རེད་པ། འོ་དེ་བྱས་དུས་ནས་གཏོར་མ་ཞ་བོ་མི་གཏོང་ཟེར། དེ་གཏོར་མ་འོན་པ་མི་གཏོང་ཟེར་ལབ་ན་ག་རེ་ལབ་དགོས་ཟེར་ན། ན་མོ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་སམ་བ་ར་སམ་བ་ར་དེ་སྔགས་དེ་ནམ་རྒྱུན་ང་རང་ཚོ་ཡི་དམ་སྔགས་དེ་ཚོ་ཁོ་མི་ཡིས་མ་གོ་བ་བྱས་ནས་འདོན་གྱི་ཡོད་རེད་པ། འདི་ཏོག་ཙམ་སྐད་ཏོག་ཙམ་ཁོ་ཕྱི་ལོགས་ལ་མིས་གོ་བ་བྱེད་ཀྱིན་འདོན་ན་ཡང་གནད་འགག་ཡོད་མ་རེད། འོ་ད་དེ་ཁོ་འགྲོ་སྟངས་འདྲ་བ་དེ། འོ་ད་དེ་འདྲས་ཅིག་རེད་པ། ཡིན་ན་ཡང་ད། སོ་སོ་ཤག་ནང་ལ་ནི་གཙང་སྦྲ་བྱས་ནས་ནི་དེ་ནང་གཏོང་ན་འགྲིག་གི་ཡོད་རེད། འོ་དེ་ཡིན་གཅིག་མིན་ནི་ཕྱི་ལོགས་ཐོན་དགོས་ཡ་དེ་ཡོད་མ་རེད་པ། འོ་ཡ་ད་དེ་འདྲས་ཅིག་རེད། གནས་དེ་འོ་ད་ཏོག་ཙམ་ཅིག་རེད། ད་རྣལ་འབྱོར་གྱི་ཡོ་བྱད་ཟེར། ད་རྣལ་འབྱོར་གྱི་ཡོ་བྱད་ལ། དེ་ནས་ད་དེ་རྗེ་དགེ་འདུན་གྲུབ་པའི་གཏོར་ཁྲིད་ཀྱི་ནང་ལ་ད་ས་བཅད་11། རྗེ་རིན་པོ་ཆེ་གི་གཏོར་མའི་ནང་ལ་ས་བཅད་12ཀྱི་སྒོ་ནས་གསུངས་ཡོད་རེད་པ། ད་དེ་ཚོ་ད་ནི་ང་རང་ཚོ་དེ་འདྲའི་བཤད་བསྡད་ན་ཚར་ཚར་གི་མ་རེད་ལ། ད་ངས་ཅིག་ཡག་པོ་ཅིག་ངས་མི་འདུག་ད་དེ་ཚོ་ཆ་ཚང་ཅིག་ཞུ་མི་དགོས་ཅིག་ད་གཏོར་ཁྲིད་མང་པོ་ཡོད་རེད། ཨ་ཁུ་ཤེས་རབ་རྒྱ་མཚོའི་གཏོར་ཁྲིད་གཏོར་མའི་ཟིན་བྲིས་ཡོད་རེད། དངུལ་ཆུ་དྷརྨ་བཛྲ་གི་གཏོར་མའི་ཁྲིད་ཡོད་རེད། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གཏོར་མའི་ཁྲིད་འདུག་བ། གཏོར་ཁྲིད་དཔེ་མང་པོ་འདུག་འོ་དེ་ཚོ་ཐམས་ཅད་ལ་ནི་ཐུགས་སྣང་ཡོད་མཁན་དེ་ཚོ་གཟིགས་དང་དཔེ་གོ་བདེ་བོ་ཡག་པོ་ཡོད་རེད། འོ་ཡ་འོ་དེ་དེ་བྱས་ནས་དེ་འདྲ་གི་ཐོག་ནས་སོ་སོ་དམིགས་པ་བྱེད་ཡ་ཅིག་ཚུར་རྡོག་རྡོག་ཅིག་སེམས་ལ་ཉར་རེད་བ། དེ་ཉི་མ་རྟག་པར་རིང་མ་ཐུག་གནང་ན་དེ་འགྲིག་གི་རེད། འོ་ཡ། ད་རྣལ་འབྱོར་གྱི་ཡོ་བྱད་དེ་ལ་ད། ད་ཨ་ལས་དང་པོ་གཏོར་མའི་རྫས་དེ་རེད་བ། ད་གཏོར་མའི་རྫས་དེ་ཨ་ནི་ཆུ་དང་རྩམ་པ་གཉིས་ད་གཙོ་བོ་བྱས་རེད། ད་འདི་ནང་ལ་ཨ་ནི་ཁོ་ཡིན་གཅིག་མིན་ཤ་ཆང་དང་སྒོག་བཙོང་དེ་འདྲས་མ་འདྲེས་པ་ཅིག་རྩི་གཙང་མ་རེད་བ། མགྲོན་དེ་ནང་ལ་ཡང་གཙང་སྦྲ་ཅན་དཔེ་མང་པོ་བྲམ་ཟེ་ལ་སོགས་པ་འོ་དེ་ཡིན་དུས། ཨ་ནི་དྲང་སྲོང་དེ་འདྲ་མང་པོ་ཡོད་རེད་བ། དེ་ཡིན་དུས་ཨ་ནི་ཆུ་དང་རྩམ་པ་གཉིས་གཅིག་པ་བྱས། ཆུ་དེ་ནང་ལ་ཆུ་རྐྱང་པ་མ་གཏོགས་ཨ་ནི་འོ་མ་འདྲ་བོ་དེ་འདྲ་ཆུ་འདི་བླུགས་རྒྱུ་མ་རེད། ག་རེ་ཟེར་ན་འོ་ནི་ཆུ་གི་ཆུ་སྦྱིན་བྱེད་དགོས་ཡ་མང་པོ་ཅིག་ཡོད་རེད་བ། ཡི་དྭགས་འབྱུང་མཁན་དེ་ཚོ་ལ་ཆུ་སྦྱིན་བྱེད་དུས་སྐབས་ལ་ཟས་འདྲེས་པ་ཡིན་ན་ཐུབ་ཀྱི་མ་རེད། ཁོ་རང་ལ་ཆུ་དྭངས་མ་དེ་མ་གཏོགས་ལོངས་སྤྱོད་ཡག་གི་ལས་ཀ་ཡོད་མ་རེད་བ། འོ་དེ་བྱེད་དུས་མགྲོན་གྱི་རིགས་ཁ་ཤས་ལ་ཆུ་རྐྱང་པ་མ་གཏོགས་ལོངས་སྤྱོད་ཀ་མེད་མཁན་ཡོད་རེད། དེ་ཡིན་དུས་ཆུ་ནང་ལ་ཛ་རེ་ཙོ་རེ་དེ་འདྲ་ཆུ་བླུགས་རྒྱུ་མེད། ཆུ་རྐྱང་པ་ཆུ་གཙང་མ་ཅིག་ཨ་ནི་ཟན་གྱི་ནང་ལ་ཡང་སྨན་སྣ་རྫས་སྣ་དེ་འདྲ་མང་པོ་དགོས་མ་རེད། ད་དཀར་གསུམ་མངར་གསུམ་ཙམ་ཅིག་ཡོད་ན་འགྲིག་གི་ཡོད་རེད། འོ་དེ་འདྲས་བྱས། ཨ་ནི་ད་ཁོ་གཙང་མ་བྱས་ཡག་པོ་བྱས་རེད་བ། འོ། དེ་ནས་གཏོར་མ་འདི་ད་གཏོར་རིགས་འདུག་ཟེར་བྱས་ནས་ད་འདི་ལ་བཅད་གཏོར་སྒྲིལ་གཏོར་མཐེབ་གཏོར་ཟེར་གསུངས་འདུག་བ། ད་བཅད་གཏོར་ཟེར་ཡ་དེ་ང་རང་ཚོ་ཐུག་པ་འཐེན་ཡག་གི་བཟོ་འདྲ་ཅིག་འདུག་ཟེར་ཡ་ནང་ན་བཟོས་བྱས་ནས་ཨ་ནི་མར་བཅད་བཞག་པ་རེད། ཁོ་འདུག་སེ་མར་བཅད་བཞག་མ་གཏོགས་ཚུར་སྒྲིལ་མ་རེད། ད་དེ་བཀྲ་ཤིས་ལྷུན་པོ་གནས་བརྟན་དེ་ཚོ་དེ་ལུགས་སྲོལ་དེ་འདུག་བ། བཅད་གཏོར་འདུག་སེ་བྱས། ཨ་ནི་མཐེབ་གཏོར་ཟེར་ཡ་དེ་ད་མཐེབ་ཀྱུ་བཟོས་ཀྱི་ང་རང་ཚོ་ཐུག་པ་འཐེན་ཐུག་འཐེན་པ་ནང་བཞིན་དེ་བ་བཅད་ནས། འོ་དེ་ལ་དེ་ནི་བཅད་གཏོར་ཟེར། ད་འདི་ལ་སྒྲིལ་གཏོར་ཟེར་གྱི་རེད་བ། ཚུར་རིལ་རིལ་བྱས་ནས་སྒྲིལ་ཡ་དེ། འོ་ད་འདུག་སེ་བྱས་ནས། ད་ང་རང་ཚོ་ད་ལྟ་ཁྲིད་རྒྱུན་ལ་ད་བླ་མ་གོང་མའི་ཕྱག་བཞེས་ལ་སྒྲིལ་གཏོར་དེ་རེད་བ། འོ་ཡ་འོ་དེ་དེ་བྱེད་དུས་ནི་དེ་ཆེ་ཆུང་མ་ཤོར་བ། འོ་ནི་ཡག་པོ་ཅིག་གཙང་མ་ཅིག་བྲིས། ཨ་ནི་བྲིས་ཚར་དུས་ལམ་སང་ནི་བྱིན་རླབས་རྒྱག་རོགས། ཡང་ཕུད་དེ་མ་ཉམས་པའི་ཆེད་དུ་ལམ་སང་བྱིན་རླབས་རྒྱག་དགོས་གསུངས་རོགས། འོ་ད་ཐུགས་ཆེ། འོ་ད་གཏོར་མའི་རྫས་དེ་གཉིས་རེད། ད་གཞན་མང་པོ་དགོས་མ་རེད། འོ་ཐུགས་ཆེ། ད་དེ་གའི་དེ་ལ་ནི་གཏོར་རིགས་ཀྱི་གྲངས་ཀ་འདྲ་བོ་དེ་སྤྱིར་བཏང་འདི་ལ་མགྲོན་དེ་ལ་ད་གཏོར་མ་108་ཟེར། མགྲོན་ཚན་10་ཡོད་རེད་བ། དེ་ག་ལ་ལྷག་གཏོར་དེ་དེ་འོ་དེ་དེ་108་རེད། ད་དེ་ག་ལ་མགྲོན་ཐོད་པ་དེ་ག་རེ་ཟེར་ན་དཀོན་མཆོག་སྤྱི་ལ་ཚོགས་ཞིང་གི་ཨ་ནི་མཆོད་པ་བྱེད་པ་རེད། དཀོན་མཆོག་སྤྱི་ལ་གཏོར་མ་བྱེད་པ་རེད་བ། འོ་ད་དེ་བྱས། དེ་ལ་ཟན་རིལ་10་ཐོད་པ་རེད། དེ་ག་དེ་ལ་སྤྱན་རས་གཟིགས་ཀྱི་བདག་བསྐྱེད་འདོན་དུས་ག་ལ་ཨ་ནི་ཆུ་གཉིས་ཉེར་སྤྱོད་ཀྱི་ད་ནེམ་དེ་ཡོད་རེད་བ། འོ་དེ་སྤྱན་རས་གཟིགས་ལ་ཕུལ་ཡ། འོ་དེ་གི་ཟན་རིལ་10་བྱས། དེ་ནས་བར་དོ་ལ་མགྲོན་ཐོད་པ་གྱི་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་སྐུ་མདུན་ནས་བར་དོ་བ་གི་མགྲོན་དེ་གསར་པ་ཡར་སྣོན་པ་བསྐྱོན་པ་རེད། ག་རེ་ཟེར་ན། རྗེ་བཙུན་དྲུང་པ་ཡབ་སྲས་དེ་ཚོ་གི་སྐུ་མདུན་ལ་ནི་གཞན་གྱི་བསྔོ་རྟེན་མང་པོ་ཞེ་པོ་ཅིག་བྱས། ཨ་ནི་ཚེ་འདས་བར་དོ་ལ་གནས་པ་དེ་ཚོ་ནི་བསྔོ་རྟེན་ག་བ་ཕུལ་ན་དེ་བ་ལ་ཡོང་ནས། ཅིག་ད་ཅིག་ཆོས་གདམས་ངག་འདྲ་བོ་དེ་འདྲས་དང་། ཡང་ཟས་འདྲ་དེ་འདྲས་སློང་དེ་ནས་དེ་འདྲས་མང་པོ་ཅིག་བར་སྲིད་པ་མང་པོ་བྱུང་ནས། ཨ་ནི་ད་འདི་གཏོར་མ་བརྒྱ་རྩ་དེ་མཉམ་དུ་ལ་མར་ཅིག་བསྔོ་ཡ་ཅིག་བྱས་ནས་བར་དོ་བ་དེ་ཡ་ཅིག་མཉམ་དུ་ལ་རྒྱབ་ནས་འགྲིག་གི་རེད་པས། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ལ་ཞུས། ཨ་ནི་པཎ་ཆེན་རིན་པོ་ཆེ་གིས་ད་བར་དོའི་མགྲོན་དེ་གསར་པ་བསྣན་པ་རེད། དེ་སྔོན་ལ་ཡོད་མ་རེད། འོ་དེ་བར་དོ་བ་ལ་ཕུལ་ཡ་དེ་10། ཟན་རིལ་10་བྱས་ནས་ད་བསྡོམས་པས་ཨ་ནི་ཟན་རིལ་དེ་ལ་ཨ་ནི་138་ཡོད་ན་ཏག་ཏག་རེད་རེད། ད་ལྷག་གཏོར་ཟེར་ཡ་དེ་ཁོ་ལྷག་མ་ལ་ལོངས་སྤྱོད་པ་ཡིན་ཙང་བརྒྱད་མ་གཏོགས་དགོས་མ་རེད་བ། འོ་ད་ཐུགས་ཟེར་རེད། ད་དེ་གཏོར་མ་བརྒྱ་རྩ་འགྲོ་སྟངས་འདྲ་བ་དེ་ད་གཞན་དེ་ད་རྗེ་རིན་པོ་ཆེ་དེ་ནང་ལ་བ་བཅད་སྟངས་དེ་ཚོ་མང་པོ་ཅིག་གསུངས་ཡོད་བ། དེ་རེད་མ་ཟིན་དེ་ར་བ། རྗེ་རིན་པོ་ཆེ་གཏོར་མའི་རྣམ་བཤད་དེ་ནང་ལ་ད་ང་རང་ཚོ་དེ་འདྲའི་ཅིག་ད་མ་གཏོགས་ད་ཞེ་དྲག་ཞུ་ཡ་མི་འདུག་འོ་ཡ་ད་དེ་ད་ཡོ་བྱད་ད་སྤྱོད་པ་དེ་རེད་རེད་དེ། ད་འདི་ཚོ་ཨ་ནི་གཏོར་མའི་གཏོར་ཆག་འདི་ཚོ་ལ་ད་རྒྱུ་ཡི་ཁྱད་པར་འདི་ཚོ་ག་རེ་ཟེར་ན་རབ་དང་གསེར། ཨ་ནི་འབྲིང་དངུལ། ཨ་ནི་ཐ་མ་ཟངས། ཨ་ནི་དེ་ག་ནང་བཞིན་ཨ་ནི་དྭགས་པོ་གྲྭ་ཚང་འདྲ་བོ་ཡིན་ན་ས་རྐྱང་རྐྱང་རེད་ཟེར་དོ། རྫ་མ་གི། ང་རང་ཚོ་ག་རེ་ཟེར་ན་ཟངས་ཡིན་ན་ད་འདི་འདྲའི་འདི་ཚོ་ཡིན་ན་ཁོ་རྒྱུན་གྱི་ཡག་པོ་རེད་བ། ད་འདི་མཐུག་པོ་ཞེ་པོ་ཅིག་འདུག་བ། ལྗིད་ཁོག་འདུག་བ། ད་རྒྱུན་གྱི་བདེ་བདེ་མ་ཡིན་ན་ཡག་པོ་རེད་མ་གཏོགས་ཕར་ཚུར་འགྲོ་དགོས་མཁན་འདྲ་ཡིན་ན་ཟངས་གྲིབ་གྲིབ་དེ་འདྲའི་འདུག་བ། དེ་ད་ལྟ་གཏོར་མ་འོ་དེ་འདྲའི་ཁོའི་བདེ་བོ་ཆུང་ཆུང་དེ་འདྲའི་ཉར་ཚགས་བྱེད་ཤེས་ན་དེ་ཡག་ས་རེད། འོ་ད་ཐུག་ཟེར་རེད། དེ་ནས་ས་དང་ཤིང་དང་འོ་དེ་ཚོ། ད་འདི་ལ་ཅིག་ར་ཅོ་རུས་པ། ཨ་ནི་ལྕགས་ཏི་ཚ་ཟེར་འདྲ་ཁྲོ་ཟེར་འདྲ་དེ་འདྲས་མི་ཉན་ཟེར་རོ། ཡི་དྭགས་ཀྱི་རིགས་དེ་ཚོ་ལ་ལྕགས་ཀྱི་རིགས་དེ་ཚོ་མཚོན་ཆ་མཐོང་འགྲོ་བ་དེ་འདྲ་མང་པོ་ཡོང་གི་རེད་ཟེར། འོ་དེ་བྱེད་དུས་ཁོ་ལས་དབང་གི་རོ་ཕྱིན་ཅི་ལོག་ཏུ་མཐོང་ཡོང་གི་རེད། དེ་ཡིན་དུས་ལྕགས་ཀྱི་རིགས་དེ་ཚོ་མི་ཉན་གསུངས་རེད་ད་དེ། འོ་ད་དེ་འདྲས་ཅིག་བྱས། དེ་ནས་ད་འདི་ལ་ང་རེ་བསམ་བབ་སྦྱོང་ཟེར་ལབ་དགོས་རེད་བ། ད་འདི་ཨ་ལས་དང་པོ་ཁོ་རང་གཏོང་ས་གཙོ་བོ་དེ་སྣོད་འོག་མ་དེ། ད་འདི་ལ་རྐང་གསུམ། མན་ཇི་ཟེར་ད་རྒྱ་གར་སྐད། ད་དེ་ག་ལ་ཐེབས་དངོས་གནས་དེ་ད་འདི་རེད། ད་བྱུང་ན་ད་ག་རེ་ཟེར་ན། བརྒྱ་རྩ་བརྒྱད། ཐེབས་བརྒྱ་རྩ་11་བར་བཞག་ཨ་ནི་རེ་རེ་ནང་ལ་གཏོར་མ་10་རེ་10་རེ་འཕངས། ཨ་ནི་སྐོར་ཐུག་ཟེར་བྱས་ནས་བཏང་ན་འགྲིག་གི་རེད། ཡང་ན་ཐེབས་རེ་རེ་གཅིག་བྱས་དེ་ནང་ལ་གཏོར་རིགས་གཅིག་འཕངས། ན་མོ་སརྦ་ཏ་ཐཱ་ག་ཏ་བརྗོད། ཆུ་ཐིགས་པ་གཅིག་བླུགས། ཨོ་དེ་འདྲས་བྱས་ནས་སྦྱངས་འགྲོ་བ་བྱས་ན་འགྲིག་གི་རེད་ཟེར། ད་ང་རང་ཚོ་ད་ལྟ་དེ་འདྲས་མ་རེད། ད་ཐེབས་གཅིག་གིས་འགྲིག་པ་བྱེད་རེད་བ། འདི་བརྗེ་བོ་རྒྱག་གི་རྒྱག་གི་བྱས་ནས་སྣོན་པ་རྒྱག་གི་རྒྱག་གི་བྱས། ག་རེ་ཟེར་ན་འདི་ལ་ཨ་ནི་ཡར་མགྲོན་དེ་ཚོ་ལ་མར་བཤད་མི་དགོས་པ་བྱས། མགྲོན་ཚན་དང་པོ་ལ་གཏོར་རིགས་10་འཕངས། བསྔོ། དེ་ག་ལ་ཡང་བསྐྱར་སྣོན་པ་རྒྱག་ཨོ་ཡར་མགྲོན་དེ་ཚོ་ཁོ་རང་ཚོ་གཅིག་པ་བྱས་ནས་འདི་ག་ལ་སྤུངས། ཨ་ནི་ཡར་མགྲོན་བཞི་དེ་ཚར་སོང་ན་ཨ་ནི་ཕར་ཅིག་གཙང་མ་ཅིག་བཟོས་མར་བཤིག་ཡང་ཆུ་བཞི་དེ་བཏང་། ཨ་ནི་བར་མགྲོན་དེ་ཚོ་ལ་ཡང་ཐུགས་སུ་བྱས་ནས་གཅིག་པ་གཅིག་པ་བྱས་སྣོད་གཅིག་བྱས་ཨ་ནི་ཡང་མར་ཅིག་བཤིག་ཨ་ནི་མར་མགྲོན་དེ་ཚོ་ལ་ཡང་ཁོ་རང་གཅིག་བྱས། འོ་འདུག་བྱས་ཤེ་ན་དེ་སྟབས་བདེ་བོ་ཡོད་རེད། བྱིན་རླབས་རྒྱག་ཡ་དེ་ཡར་མགྲོན་མར་མགྲོན་ཨ་ནི་བར་མགྲོན་གསུམ་ལ་ཨ་ནི་དང་པོ་བཛྲ་ཨ་མི་ཏ་དེ་གི་གཏོར་མ་དེ་བྱིན་རླབས་རྒྱག་ཨ་ནི་འོག་མ་དེ་ཚོ་ལ་ཨོཾ་ཨཱཿཧཱུྃ་གི་སྒོ་ནས་བྱིན་རླབས་རྒྱག་འོ་ད་ཐུགས་སུ་འགྲོ་སྟངས་འདྲ་བ་དེ་ཡ་ཡ། འོ་རེད། ད་དེ་ཚོ་འགྲིག་སོང་། ད་འདི་ལ་ནི་གཏོར་མགོ་ཟེར་གི་རེད། མགོ་ཚེ་ཟེར་གི་འདུག་འོ་ད་འདི་ད་ཆུའི་བང་བླུགས་ས་འདྲ་བ་དེ་དེ་འདྲ་ཅིག་བྱས། དེ་ནས་གཞན་ད་ཞུ་ཡ་ག་ཡོད་མ་རེད་བ། འོ་ད་གཏོར་མའི་རྫས་དེ་ཚོ་དེ་འདྲ་བྱས་ནས་རྣལ་འབྱོར་པ་ཁོ་རང་ཡིན་ན་ཡང་ཟས་དཀར་གསུམ་བསྟེན་ན་ཡག་པོ་ཡོད་རེད། ད་འཕགས་པ་ཐུགས་རྗེ་ཆེན་པོའི་ཉམས་ལེན་རེད། འོ་དེ་བྱེད་དུས་ཨ་ནི་ད་ཁྱེད་རང་གཏོར་མ་གཏོང་བའི་དུས་ཀྱི་ཁྱད་པར་དེ་ལ་དེ་འདྲས་གསུངས་འདུག་བ། བྱུང་ན་སྔ་དྲོ་ཡག་རེད། ཨོ་ག་རེ་ཟེར་ན་ཞོགས་ཀས་ཞོགས་ཇ་ལ་སྒོ་ང་འདྲ་བོ་ཤ་འདྲ་བོ་དེ་འདྲས་མེད་ན་ཨ་ནི་དེ་ཡག་པོ་ཡོད་རེད། ད་དེ་ལྟར་མ་བྱུང་ན་ཡང་ཨ་ནི་ཡང་ན་མི་ཚེ་ནི་མི་ཚེ་འགྲོ་ལ་ཡོད་དུས་དེ་འདྲ་དེ་འདོན་ནས་ཨ་ནི་ཁ་ཆུ་ཤེལ་བཏང་ནས་གཏོང་ན་མི་འགྲིག་པ་ཡོད་མ་རེད། ཨ་ནི་ཡང་ཉིན་གུང་རྒྱབ་ལོགས་བཏང་ན་མི་འགྲིག་པ་ཡོད་མ་རེད། ག་རེ་ཟེར་ན་ང་རང་ཚོ་ཨ་ནི་མི་ལྟོགས་པ་དེ་ཚོ་ལ་ཁ་ལག་ག་དུས་སྤྲད་ན་ཡང་འགྲིག་གི་ཡོད་རེད་བ། ག་དུས་ལྟོགས་སོང་ན་སླེབས་སོང་ན་དེ་སྤྲད་རྒྱུ་རེད་བ། དེ་ནང་གི་ག་དུས་ཡིན་ན་འགྲིག་ཡིན་ནའང་ད་གནས་བརྟན་འདུལ་བ་འཛིན་པ་དེ་ཚོ་གི་ཕྱག་ལེན་ལ་སྔ་དྲོ་དེ་ཨ་ནི་ཤས་ཆེ་བ་འདྲ་བོ་ཅིག་འོ་དེ་ཡག་པོ་ཡོད་རེད། འོ་ཡ་ད་དེ་འདྲས་བྱེད་རྒྱུ་རེད། འོ་ཡ་ད་དུས་ཀྱི་ཁྱད་པར་དེ་དེ་འདྲས་བྱེད་རེད་དོ། ཨ་ནི་ད་གཞན་ཡོད་རྒྱུ་གའི་དགོས་མ་རེད། དེ་ནི་ལྡུམ་ར། ད་ང་རང་ཚོ་མི་གི་གདོང་དེ་ནི་ཅིག་ག་རེ་ཟེར་ན། ཡང་མགྲོན་ཉམ་ཆུང་བ་དང་ཡི་དྭགས་རིགས་དེ་ཚོ་ལ་མིའི་གདོང་དེ་མཐོང་ནས་ཞེད་སྣང་སྐྱེ་དེ་ངན་འདྲ་ཅིག་ཡོད་རེད། དེ་ཡིན་ཙང་གདོང་དེ་ད་སྣ་བུག་ཡིན་ཅེས་འདྲ་བོ་མིའི་དེ་བར་སྐབས་དུ་དེ་ལྡུམ་ར་ཟེར་གནའ་སྔ་མ་དེ་ནི་གདོང་གི་པགས་པ་འདྲ་བོ་དེ་འདྲ་ཅིག་ཅིག་གོན་དེ་གི་མེད་འགྲོ་ལྡུམ་ར་ཟེར། ད་ང་ཚོ་མིག་ཕྱི་འགྲོ་ཕྱི་འགྲོ་ར་མིག་མི་ཕྱི་ལ་ནག་པོ་གོན་ནས་དེ་འདྲ་རེད་བ། དེ་ཕན་གི་ཟེར་བ་ད་དེ་འདྲ་ཅིག་ཡོད་པ་རེད། ད་དེ་སོང་ནས། ད་ཕྱིས་སུ་སྟོང་སྐུ་འདྲ་བོ་དེ་འདྲ་ནག་པོ་ཅིག་གིས་བཟོ་འདུག་ཨ་ནི་ལྗང་གུ་སྔོ་ནག་འདྲ་བོ་དེ་འདྲ་ཅིག་གིས་བཟོས་ན་འགྲིག་འགྲིག་རེད། ད་དེ་ཚོ་ད་གྲྭ་ས་དེ་ཚོ་ལ་ཨ་ནི་དེ་ཚོ་ཡང་མེད་ན་འགྲིག་གི་ཡོད་ཀྱི་རེད། ད་ཞེ་པོ་ཞེ་པོ་དེ་གལ་ཆེ་བ་དེ་འདྲ་མ་རེད། འོ་འདུག་སེ་རེད་ཡ། ད་དེ་འདྲ་ཞིག་ཤོད་དང་། ཡ་ཡ་ནི་དེ་འདྲ་ཡིན། ད་དེ་རྗེས་ད་ང་རང་ཚོ་དེ་འདྲ་ཕལ་ཆེར་གཞུང་ནས་མ་ད་ཞག་ཞག་འགྲོ་ཞེ་ན། ཨ་ནི་ཕལ་ཆེར་དེ་ག་མིན་འགྲོ་ད། ད་དུས་དང་ཨ་ནི་རྟེན་དང་དེ་ནི་ཡོ་བྱད་ཨ་ནི་ཕན་ཡོན་ཨ་དེ་ཚོ་ད་ཆོག་ཆོག་ཆོག་ཞུས་ཚར་ཡིན་པ། ཡ་ཡ་ད་དེ་ནས་མར་འགྲོ་ནས། ཨོ་ལགས་སོ། ད་འདི་ནས་འདུལ་བ་གཏོར་མ་ཇི་ལྟར་གཏོང་ཚུལ་མན་ངག་ནག་བྲིས་སུ་བཀོད་པ་སྐུ་གསུམ་ནོར་བུ་འདྲེན་པའི་ཆོས་ཀྱི་འཕྲུལ་གྱི་ཤིང་རྟ་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ་ཨཱརྱ་ལོ་ཀེ་ཤྭ་རཱ་ཡ། འདིར་སྐྱབས་མགོན་བླ་མ་རིན་པོ་ཆེ་མཚན་གྱི་མན་ངག་གཏོར་གཏོར་མ་ཇི་ལྟར་གཏོང་བ་གང་དུ་གཏོང་བའི་གནས་དང་། གཏོར་བ་ལ་སོགས་གཏོར་རྒྱུའི་ཡོན་ཏན་གྱི་རུང་བ་ཚད་ལྡན་གྱི་སྦྱོར་བ་དག་པ་བྱས། གཏོར་མ་མ་གཏོང་བར་ཀུན་ཏུ་གཏོར་རིགས་རང་དགར་བཞག་ནས་ཕུད་ཉམས་པ་འབྱུང་བའི་འབྲུ་གསུམ་བརྗོད་ཅིང་བསང་མཆོད་རྫས་དེ་བྱིན་གྱིས་བརླབས་པའི་སྲུང་བ་བྱས་ལ། ཚེ་འདི་སྣང་ཞེན་ད་གཙོ་བོ་ཀུན་སློང་འདི་རེད། ཚེ་འདི་སྣང་ཞེན་དང་རང་དོན་ཡིད་བྱེད་ཀྱི་ཀུན་སློང་དམན་པས་མ་བསླད་ཅིང་ལན་དང་རྣམ་སྨིན་ལ་རེ་བ་མེད་པ་ཟེར། འོ་ད་དེ་ཆོས་ཀྱི་དགེ་རྩ་དང་ལྡན་པ་གཞན་ལ་ཕངས་པ་མེད་པར་གཏོང་བས། སྐྱེས་བུ་གསུམ་གྱི་ལམ་དུ་འཁྲིད་པའི་ཀུན་སློང་གསར་འདོད་ཀྱི་ཚིག་ཏུ། ལམ་གཙོ་མཇུག་ཏུ་གསོལ་འདེབས་ཡོད་པ་གྱིས་པ་ཟུང་འཁོད་ལྟར། ཚིག་དོན་བསམ་བཞིན་ཡིད་འཁུལ་ངེས་སུ་སྟོན་ཏེ་དགེ་རྩ་ལྡན་པ་གྱིས་ལེགས་པར་གསར་གཏོད་ཀྱི་བསམ་དམ་ཀུན་གཏོང་བའི་རྣལ་འབྱོར་ལ་འཇུག་པ་ལ་སྔོན་དུ་ཤ་ཆང་། ཨ་ལ་སོགས་གོས་ཚོང་སོགས་དྲི་ང་བའི་བཟའ་བཏུང་རིགས་མི་རུང་མི་རུང་ཡང་ག་འདོད་དེ་རིགས་ལོངས་སྤྱོད་དགོས་པ་བྱུང་ཚེ་ཁ་ཆོས་བྱ་ཞིང་། ད་དང་པོ་དེ་ལ་ཡིན་གཅིག་མིན་ནས་ལམ་གཙོ་རྣམ་གསུམ་འདོན་དགོས་རེད། ལམ་རིམ་བཤད་སྒོམ་ཡག་པོ་ཅིག་བྱས་ནས། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཞེན་དོར་ཟེར་ད། ད་ང་རང་ཚོ་དངོས་གནས་དྲང་གནས་པའི་ཚེ་འདི་ལ་ཆགས་ཞེན་དེ། དེ་ནས་ཕར་ཅིག་མགོ་གནོན་མ་ཐུབ་ན། དེ་ནས་ ཨ་ལས་ཁོ་རང་ཐེག་པ་ཆེན་པོའི་ཆོས་དེ་ཕར་བཞག་ཆོས་རྣམ་དག་ཅིག་འགྲོ་གི་མ་རེད་བ། ཆོས་ལ་འགྲོ་གི་མ་རེད། དེ་ནི་ནང་པ་སངས་རྒྱས་པའི་གྲལ་བསྡད་པའི་གོ་མ་ཆོད་ཡིན་ཟེར། ག་རེ་ཟེར་ན་ཕྱི་རོལ་པའི་དྲང་སྲོང་དེ་ཚོ་ཡང་ཨ་ནི་བས་འཇིག་རྟེན་ཕྱི་མ་ལ་དམིགས་ནས་ཨ་ནི་བས་བསམ་གཏན་གཟུགས་མེད་ཀྱི་ཏིང་ངེ་འཛིན་བསྒོམས་ནས་ཞི་བ་བྱས་བསྡད་འདུག་བ། ཚེ་འདི་ལ་དམིགས་ཀྱི་མི་འདུག་བ། དེ་ང་རང་ཚོ་ནང་པ་སངས་རྒྱས་པ་སྟོན་པའི་རྗེས་འཇུག་ཅན་ཁས་འཆེ་བ་དེ་ནང་ནས་ད་ང་ལྟ་བུ་ཡིན་ན་ལུས་ལ་གྲྭ་ཆས་ཅིག་གོན་ནས་ཨ་ནི་དེ་འདྲ་ཅིག་བྱས་ནས་བས་དགེ་སློང་གི་སྡོམ་པ་ཡོད་པའི་སྐད་ཆ་འདྲ་བོ་བྱས་ཀྱི་ཁུལ་བྱས་བྱས་ཨ་ནི་བསམ་རྒྱུ་དེ་ཚེ་འདི་མ་གཏོགས། ཚེ་འདི་གི་གཏམ་དང་ཨ་ནི་ཉན་དགོས་ཉན་དྲག་དེ་འདྲ་ཅིག་མ་གཏོགས་བསམ་བློ་གཏོང་རྒྱུ་མེད་པ་ཡིན་ན། ཨ་ནི་གང་བྱེད་ཐམས་ཅད་ཨ་ནི་ཚེ་འདིའི་ཆེད་དུ་འགྲོ་གི་རེད་བ། དེ་འདྲ་ནི་ཆོས་སུ་མ་སོང་རེད་དང་། དེ་ཆོས་སུ་མ་སོང་ན་ད་ཁོ་དེར་བྱེད་མ་བྱེད་ཟེར་ཡོད་མ་རེད་བ། ད་ག་རེ་ཟེར་ན། འོ་དེ། དེ་ཚེ་འདིའི་བྱ་བ་ད་ཁོ་རང་འོ་ལགས་སོ་དུད་འགྲོ་ཡིན་ན་ཡང་ཁོ་ལྟོ་གྲོད་ཁོག་གང་ད་སོ་སོ་སོ་བྱེད། ཏག་ཏག་མི་ཚེ་གཅིག་ཚེ་དེ་ཁོ་འཁྱོལ་ཐབས་ཅིག་བྱེད་འགྲོ་གི་འདུག་བ། དེ་རེད་ཟེར། ད་ད་རེས་ཆུ་ལས་བྱེ་བྲག་འབྱེད་པའི་དུས་ཡིན་ཟེར། ཁྱད་པར་འབྱེད་པའི་དུས་ཡིན་ཟེར། ཇི་ལྟར་བཀའ་གདམས་པའི་དགེ་བཤེས་ཚོས་དེ་གསུངས་རེད། དེ་ཡིན་ཙང་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་ནང་བཞིན་དུ་ཟེར་བ་དེ་མི་རྟག་པ་སྒོམ། ཨ་ནི་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་མཆི་མའི་རང་བཞིན་དུ་གསུངས་རེད་བ། དེ་ཡིན་ཙང་ད་ཚེ་ཕྱི་མ་ལ་ཕན་མེད་པ་ཡིན་ན་ཡང་ཨ་ནི་ཅིག་མངོན་མཐོ་དེ་འདྲའི་ཐོབ་པ་ཙམ་འདྲ་བོ་ཅིག་མ་འོངས་པ་ལ་ཅིག་བདེ་བ་མྱོང་མཁན་གྱི་རྟེན་ཁྱད་པར་ཅན་ཅིག་ཐོབ་ན་བསམ་པ་འདྲ་བོ། ངན་སོང་ལ་མ་སྐྱེ་བ་བསམ་པ་འདྲ་བོ་དེ་འདྲ་བྱས་བསྡད་པ་ཡིན་ན་ཡང་དེ་ག་རང་འཁོར་བ་ལ་སྐོར་ར་རྒྱག་བསྡད་ཡ་ཅིག་མ་གཏོགས་གལ་ཐུབ་མ་རེད། ཚུར་རོལ་ལ་འགྲོ་བསྡད་ཡ་མ་གཏོགས་ཕ་རོལ་འཁོར་བའི་མཐའ་ལ་ཕར་འགྲོ་ཡ་ཆོས་མི་འདུག་ཨོ་དེ་མེད་ན་ཨ་ནི་ད་དཀའ་ལས་ཁག་པོ་རེད་པ། ཨོ་དེ་འདྲ་དེ་འདྲ་རེད། འཁོར་བའི་རྒྱུ་ཆགས་འགྲོ་རེད། དེ་ཡིན་ཙང་དེ་རྟེན་འབྲེལ་ཡན་ལག་12ཀྱི་ཚར་ནང་ལ་འདོན་འགྲོ་རེད་པ། དེ་ནི་གལ་ཆེ་མ་ཕན་མ་སོང་། ཨོ་དེ་བྱེད་དུས་ནི་འཇིག་རྟེན་ཕྱི་མའི་ནང་བཞིན་དེ་ཡིན་གཅིག་མིན་གཉིས་ལྡོག་ཐུབ་པ་བྱས་ནས་ག་དུས་ཡིན་ན་ཡང་ད་མདོར་ན་ལམ་བསླབ་པ་གསུམ་ལ་བརྟེན་ནས་ཨ་ནི་ཐར་པ་རིན་པོ་ཆེ་ཐར་པའི་གོ་འཕང་ཅིག་ཐོབ་ན་བསམ་པ། ཨོ་ད་དེ་བསམ་བློ་ཅིག་བྱས། ཨ་ནི་གཞན་སེམས་ཅན་ཡང་དེ་ལ་འགོད་འདོད་ཀྱི་བསམ་པ་ཨོ་ད་ཐུགས་སུ་བྱས་ནས་དེ་བསམ་བློ་གཏོང་དགོས་ཀྱི་ཡོད་རེད་པ། ཡང་ཡང་ད། ད་དེ་ཡང་འདི་དང་པོ་ལམ་གཙོ་རྣམ་གསུམ་གྱི་འདོན་དགོས། ཨོ་དེ་དེ་མ་འདོན་དགོས་དེ་བསམ་བློ་གཏོང་སྟངས་དེ་རེད་པ། འདི་ཚོའི་བླ་མ་རྣམས་ཀྱང་ལ་རྒྱལ་པོའི་ཚོགས་ཀུན་ལ་འཇིགས་པ་དང་བྲལ་བ་དང་གང་དག་སྲིད་པའི་དོན་ལ་མ་བྱོན་དང་ཡོད་དོན་ལ་མ་ཡོད་བྱ་བ་ཡིན་པ་དང་རང་ཉིད་པའི་བཀའ་དྲིན་དོན་དུ་མ་ཡིན་ན་ཐབས་མེད་ལ། སྲིད་ལ་རྐང་པ་ཡི་དོན་དུ་ཅི་ནས་གང་དུ་འདྲ་བྱེད་པ་མང་ནི་ང་ཚོའི་སེམས་ནི་སེམས་ཆོས་བྱེད་པར་མཛོད། ང་ཚོའི་སེམས་ནི་སེམས་ཆོས་བྱེད་པར་མཛོད། ནི་ལོ་ཐོག་པའི་ཤེས་རབ་མི་ལྡན་ན་ངེས་འབྱུང་ཡོད་ཟེར་ན་ཀུན་ནས་སེམས་པ་རྩ་བ་ཉམས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གང་ཕྱིར་ཀུན་ཏུ་ལེགས་སྤྱོད་རྒྱུ་རིང་ནང་ལོགས་མི་ལྡན་མི་འབད་དེ་ཚོ་གང་གང་། དེ་ནི་སངས་རྒྱས་པའི་ལམ་ཞུགས་སྣང་བ་ཅན་དུ་མ་དེ་གཏོང་བ་ཁས་ལེན་རིག་པའི་འགྲོ་བ་ཇི་སོགས་ནང་དུ། ད་དུང་ཐུབ་པའི་གོ་འཕང་ཐོབ་པ་ནང་བཞིན་དེ་མ་བྱུང་བ་དེ་འདྲ་མི་ལ་ཐོབ་པ་དོན་ཡིན་ཞེས་འཛིན་གང་ཡང་དེ་ལྟ་བུ་དུ་མ། གཞན་ཡང་སྣང་བའི་འདོད་སོགས་པ་དང་སྟོང་པའི་མེ་མདའ་སེམས་ཀྱི་སྟོང་པ་ནི་རྒྱུ་དང་འབྲས་བུ་བྱེད་པ་སེམས་ཐམས་ཅད་ལྟ་བས་གྲུབ་པར་མི་འགྱུར་རོ། འདི་དག་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནས་ན་རང་གི་རྗེས་སྟོང་པའི་རིག་པ་བསྟན་ནས་བརྩོན་འགྲུས་རྡོ་རྗེ། རྟེན་ཅིང་འདུས་མ་མྱུར་དུ་སྒྲུབ་བྱེད་པོ། རྒྱལ་བ་ཀུན་ལས་ལྷག་པའི་ཐུགས་རྗེ་ཅན། འཇམ་མགོན་ལ་བཀའ་དྲིན་གྱིས་འཇམ་མགོན་བླ་མ་ཇི་སྙེད་གསུངས་པ། ཐར་འདོད་བདག་ཀྱང་དེ་བཞིན་ཕྱག་འཚལ་ཏེ། འཕགས་ཀྱི་བུ་ཡིས་ཟིན་པར་བྱིན་གྱིས་རློབས། འཕགས་ཀྱི་བུ་ཡིས་ཟིན་པར་བྱིན་གྱིས་རློབས། ཡ། ད་ན་མེ་ཙ་ར་མེ་ལ་ཏུ་ལ་ཏུ་རི་ཏ་རི་པ་ནི་མ་ན་དེ་རྣམ་སྦྱོང་གི་སྔགས་ད་འདི། ཨ་ནི། ཞོགས་ཀས་ཡང་། ཟས་དཀར་གསུམ་འདྲ་བོ་དེ་འདྲ་བསྟེན་བསྟེན་ན་མ་འདོན་ན་འགྲིག་རེད་ཟེར། ལྟོ་ཁྲིད་སྐབས་སྐྱབས་རྗེ་དྭགས་པོ་རིན་པོ་ཆེས་དེ་འདྲ་གསུངས་སོང་། ན་མེ་ཙ་ར་མེ་ལ་ཏུ་རི་ཏ་རི་པ་ནི་མ་ན་ན་ན་ཨ་མེ་ཏ་ཨོ་མེ་ན་མེ་ཙ་ར་མེ་ལ་ཏུ་རི་ཏ་རི་པ་ནི་མ་ན་ན། ན་མེ་ཙ་ར་མེ་ལ་ཏུ་རི་ཏ་རི་པ་ནི་མ་ན་ན་ན་ཨ་མེ་ཏ་ཨོ་མེ་རྣམ་སྦྱོང་སྔགས་འདོན། ད་དེ་ནས་འགྱུར་སྔགས། ད་འགྱུར་སྔགས་དང་འདི་ཚོ་ཅིག་འདོན་པ་ཡིན་ན་ཡང་ཁོ་འབུམ་འགྱུར་གྱི་ཁྱད་པར་ཡོད་རེད་བ། འོ་དེ་ད་སོ་སོ་གི་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱེད། འོ་དེ་བྱས་ན་ཡང་ཁོ་ཅིག་བཟླས་པའི་གྲངས་དེ་ཚོ་གོང་ནས་གོང་དུ་འཕེལ་ཡ། དེ་འདྲ་གི་སྔགས་ཀྱི་བྱིན་རླབས་དེ་ནི་ཡོང་གི་རེད་བ། དེ་ཡིན་ཙང་། ཨོཾ་ས་མ་ར་ས་མ་མ་ར་ས་མ་ས་ཨོཾ་མ་ར་མ་མ་མ་ག་ར་ལ་ཨོཾ་ས་མ་ར་ས་མ་མ་ས་ར་མ་མ་ར་མ་ཨོཾ། ཨོཾ་ས་མ་ར་ས་མ་མ་ས་ར་མ་མ་ས་མ་ར་ས་མ་མ་ས་ར་མ་ས་མ་ར་ས་མ་མ་ར་མ་ཨོཾ། ཨོཾ་མ་ར་མ་མ་མ་ག་ར་མ་ས་ཨོཾ་ས་མ་ར་ས་མ་མ་ར་ཨོཾ་མ་ར་མ་ར་མ་མ་ན་ག་ར་མ་ཛ་བ་ཧཱུྃ་ལན་བདུན་རེ་རེ། ད་དེ་ནི་ཕྲེང་བ། ད་དེ་མི་སྲིད་ཞལ་ཕྲེང་ཅིག་ཡོད་ན་ཡག་པོ་ཡོད་རེད། ད་ག་རེ་ཟེར་ན། འཕགས་པ་ཐུགས་རྗེ་ཆེན་པོའི་ཐོག་ནས་ཨ་ནི་ཕྱག་མཚན་དེ་ཤེལ་དཀར་གྱི་ཕྲེང་བ་རེད། འོ་དེ་ཡིན་ད་ཨ་ནི་མྱང་འདས་དྲི་མ་མེད་པའི་དབྱིངས་སུ་ཨ་ནི་སེམས་ཅན་ཐམས་ཅད་ཡང་འགྲོ་བ་འདྲེན་གྱི་ཡིན། དེ་བརྡ་རེད་གསུངས་འདུག་འོ་དེ་བྱེད་དུས་ནི་ཤེལ་དཀར་ཕྲེང་བ་ཡོད་ན་དེ་ལ་ཕུལ་དང་འགྲོ། འདི་ཕྲེང་བ་ལ་ཕུལ་དང་། ད་རྟེན་ཞག་དེ་ཚོ་ལ་ཅིག་ལྕགས་འདྲ་བོ་དེ་འདྲའི་ལུང་ཐག་ཡོད་པ། ད་དེ་འདྲ་ཡིན་ན་དེ་ཚོ་ལ་བྱིན་རླབས་བྱས་ནས་པདྨ་ཨོ་ནུ་ཀམ་པུ་མ་ལས་འོངས་པ་དེ་བརྗོད་ནས་ བྱིན་རླབས་བྱས་ཤེ་ན། ཨ་ནི་ཡང་འཇིགས་པའི་རྣམ་པ་དེ་འདྲ་མ་མཐོང་བ་དེ་འདྲས་བྱེད་པ་ཡོད་རེད་ཟེར། ཨོཾ་པདྨ་ནཱ་ག་མ་མ་ལ་པདྨ་ནཱ་ག་མ་མ། པདྨ་ནཱ་ག་མ་མ་ལས་འོངས་པའི་ཟེར་བ་ཡ་ད་དེ། ད་དེ་ནས་དོམ་ར་སྐོར་དུ་གསུངས་པ་དང་རང་གིས་གཞན་བྱད་བཞིན་མཐོང་ན་འཇིགས་པ་ཅན་ཨ་ལ་སོགས་ཀྱི་བརྡ་ཡོད་པས་མིད་པའི་སྐབས་ཐོབ་ཐོབ་གཏོང་དགོས་སོགས་བྱས་པའི་དོམ་རའི་གདོང་དཀར་བ་དེ་བྱས་དང་། ཨ་ཡ་དེ་བྱས། ད་དེ་ནས་མ་ད་སྐྱབས་འགྲོ། ད་ཐོག་མར་དེ་ལ་ནི་ཨ་ལ་སོགས་སྐྱབས་འགྲོ་བ་ད་སྐྱབས་འགྲོའི་མཚོན་བྱེད་ས་ད་ལམ་རིམ་ནང་བཞིན་བྱས་ན་འགྲིག་རེད། ག་རེ་ཟེར་ན་བླ་མ་སྡེ་ལྔ། དཀྱིལ་མ་ལ་བླ་མ་ཐུབ་པའི་དབང་པོ་རེད་བ། རང་གི་དྲིན་ཅན་རྩ་བའི་བླ་མ་ཐུབ་དབང་གི་ངོ་བོ། དེ་ནས་གཡས་ལ་རྒྱ་ཆེན་སྤྱོད་བརྒྱུད། ཨ་ནི་གཡོན་ལ་ཟབ་མོ་ལྟ་བརྒྱུད། རྒྱབ་ལ་ཉམས་ལེན་བྱིན་རླབས་བརྒྱུད། ཨ་ཡ། མདུན་ལ་ཆོས་འབྲེལ་དངོས་གྲུབ་ཀྱི་བླ་མ། ད་དེ་ཉིད་དག་པོ་དེ་ཡི་དམ་རྒྱུད་སྡེ་བཞི་སངས་རྒྱས་བྱང་སེམས། ཉན་རང་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དང་བཅས་པ། ཨ་ནི་བས་མངོན་སུམ་པ་ལྟ་བུ་ཅིག་བཞུགས་ཡོད་བསམ་པའོ། ད་དེ་འདྲས་བྱས་གསལ་བཏབ་རུང་། འོ་ད་དེ་ནས་གཙོ་བོ་ད་ག་རེ་ཟེར་ན་སྐྱབས་འགྲོའི་རྒྱུ། ང་ཚོ་སྐབས་དང་པོའི་སྤྱི་དོན་དེ་ཚོ་ནང་སྐྱབས་འགྲོའི་མཚན་ཉིད་བཞག་ཡོད་བ། འོ་དེ་ཚོ་ཡང་དྲན་པ་གྱི་རྒྱུ་སྙིང་པོ་དེ་ལ་བརྟེན་ནས་ཟེར་ནས། འོ་དེ་གསུངས་བྱས་རེད་བ། འོ་དེ་སྐྱབས་འགྲོ་བྱེད་དུས་ད་ཧ་ལས་པ་ཡག་པོ་འདུག་བ། ང་རང་ཚོ་ལམ་རིམ་ལས་ཀྱང་ད་སྤྱི་དོན་དེ་ཚོ་མར་བཏང་ནས་ཡག་པའི་བཟོ་འདྲ་འདུག་བ། སྐྱབས་གསུམ་སྐོར་དེ་ཚོ་ག་ལེ་མ་ཀློག་ད། ད་སྔོན་མ་ཡིན་ན་ང་ཚོ་ག་རེ་ཟེར་ན་ཕར་རྟགས་གསལ་གཏོང་རྒྱུ་འདྲ་ཅིག་མ་གཏོགས་ཞེ་དྲག་བསམ་བློ་འཁོར་མ་རེད། རྟགས་གསལ་གཏོང་རྒྱུ་མེད་ན་ཉོན་འགྲོ་རེད། ད་དེ་རིང་ཁ་སང་འདྲ་ཅིག་ཡིན་ན་ད། ད་ཅུང་ཟད་ཅིག་བསམ་བློ་འདི་གཏོང་ཤེས་ནས་ཤེས་འདོད་དུས། སྐབས་དང་པོའི་སྤྱི་དོན་དེ་ཚོ་དང་སྤྱི་དོན་རོལ་མཚོ་དེ་ད་ཕར་ཕྱིན་དེ་ལས་རྒྱས་པ་ཅིག་བོད་ལ་ཕལ་ཆེར་ཡོད་མ་རེད་ཟེར་གི་འདུག་བ། ཤོག་1000་ཤོག་1་དཔེ་རིང་། དེ་ཚོ་དེ་འདྲས་ཅིག་རེད་འདུག་ད་དེ་ཚོ་མར་ཀློག་ནས་དེ་བྱེད་དུས་ཧ་ལས་པ། དེ་རིང་ཁ་སང་བྱང་ཕྱོགས་སོ་བདུན་གྱི་ལམ་དང་དྲན་པ་ཉེར་བཞག་དེ་ཚོ་ཨ་ནི་ཞེ་པོ་ཅིག་བཤད་ཀྱི་འདུག་དེ་ཚོ་ད་མི་ཚོ་སྐད་རྒྱག་འདུག་དེ་འདྲས་ཀྱི་ཁྲིད་ཡིག་མི་འདུག་ཟེར་ལབ་ན། ཁྲིད་ཡིག་མེད་པ་གང་ཡིན། སྐབས་བཞི་པ་དེ་ཕར་ཀློག་དང་ག་འདྲས་ཡག་པོ་འདུག་བྱང་ཕྱོགས་སོ་བདུན་དེ་ཚོ་ཧ་ལས་པ། བྱས་ཙང་ནི་སྐབས་དང་པོ་ལ་ཡིན་ན་སེམས་བསྐྱེད་དེ་ག་འདྲས་ལམ་རིམ་ལས་ཞེ་དྲག་རྒྱས་པ་འདུག་མདོ་དང་དེ་ཚོ་དཔེ་མི་སྲིད་པ། ཨ་ནི་བདེན་གཉིས་བདེན་བཞི་ཧ་ལས་པ་ད་སྐྱབས་གསུམ། འོ་བྱས་ཙང་འོ་དེ་སྐྱབས་གསུམ་ཁ་ཐུག་དེ་ལ། ཨ་ནི་ཅིག་སྐྱབས་ཀྱི་ཡོན་ཏན་དེ་ཚོ་ཡར་དྲན་པ་བྱས་ནས་ང་རང་ཚོ་མངོན་རྟོགས་རྒྱན་སྐབས་བརྒྱད་པ་དེ་ཞུ་གི་རེད་དོ། དེ་ནང་གི་དབུ་མ་འཇུག་པ། མི་དགེ་སེམས་བསྐྱེད་འོག་མ་དེ་ཚོ་ཧ་ལས་པ། འོ་དེ་ཚོ་ད་དེ་ནས་དྲན་པ་བྱས་ནས་སྐྱབས་འགྲོ་ཅིག་བྱས་ན་ཁོ་དཔེ་དག་པོ་ཞེ་པོ་ཅིག་ཡོང་ས་རེད། འོ་ད་ཐུགས་སུ་བྱས་ནས་སྐྱབས་འགྲོ་བྱེད། ད་འདི་ལྟུང་བཤགས་དེ་འདོན་ཡ་དེ་ག་རེ་ཟེར་ན་ཁོ། དང་པོ་གཡོན་མ་གཉིས་ཀྱི་རེད་བ། དང་པོ་གཡོན་མའི་གཅིག་བརྡུང་། དེ་ནས་གཡས་པ་གི་གཅིག་ཕར་བརྡུང་། ཨ་ནི་ཡང་བསྐྱར་གཡོན་མའི་གཅིག་ཚུར་བརྡུང་། དེ་རྒྱ་གར་གྱི་རོལ་མོ་བརྡུང་ཡག་གི་ཕྱག་སྲོལ་རེད་ཟེར། ག་རེ་ཟེར་ན་དང་པོ་བརྡུང་ཡག་གང་ག་བོ་གཡོན་མ་གིས་བརྡུང་དགོས་རེད། གཡོན་མ་ནས་ཚུར། མགོ་ལས་ཨ་ནི་གཡས་པ་གཅིག་དེ་ནས་གཡོན་མ་གཅིག་འོ་ཐུག་བྱས། དེ་ག་རེ་ཟེར་ན་ཏིང་ངེ་འཛིན་ཟེར་སྒྲ་གསུམ་ཡོང་གི་རེད་ཟེར། ད་འདི་རོལ་མོ་བརྡུང་དགོས་ཡ་དེ་ཕར། མཆོད་ཡུལ་ལ་དེ་ནས་རོལ་མོ་ཕུལ་བ་དེ་གཅིག་པོ་མ་ཡིན་པ། དྲན་གསོ་བཏང་ཡ་རེད་དོ། ད་ཁོ་བསམ་བློ་གཏོང་བསམ་བློ་གཏོང་ཏིང་འཛིན་སྒོམ་ཏིང་འཛིན་སྒོམ་ཟེར་ནས་ཁོ་ག་འདི་ནི་མགྲོན་གང་ག་ལ་དེ་ཡིན་ཙང་ཁོ་སྐྱབས་འགྲོ་འདོན་ཡོང་དུས་སྐྱབས་ཏིང་ཟེར་གི་རེད་བ། དེ་ཁོ་ལྟུང་བཤགས་དེ་གྲོལ་ཡོང་དུས་གང་ལ་བསམ་བློ་གཏོང་ཟེར་ནས་ད་སྐུལ་མ་གནང་དགོས་རེད་བ། འོ་ད་ཐུགས་སུ་བྱས་ནས། ད་སྐྱབས་ཏིང་ཞེས་པ་སྐྱབས་འགྲོ་བའི་ལས་འགན་ཐོག་མ་ལྟུང་བཤགས། འོ་ལགས་སོ། ལག་པ་གཡོན་པས་གཡས། ལག་པ་གཡོན་པས་གཡས་པར་བརྡུང་བའི་བར་དུ་གཡས་པས་ལན་གཅིག་བྱ་བ་ནི་ཏིང་ངེ་འཛིན་བྱེད་པའི་སྒྲ་ཏིང་ངེ་འཛིན་བྱེད་པ་ལྟ་བུ་སྒྲ་འབྱུང་བས། འོ་ལགས་སོ། སྐབས་མ་གཅིག་པ་སོ་སོའི་སྐབས་སུ་གང་བབ་ལ་རང་རང་ཏིང་ངེ་འཛིན་སེམས་བསྐྱེད་པའི་སྐུལ་ཚིག་ལྟ་བུ་ཡིན་པས་ལྟུང་བཤགས་གྲོལ་བའི་སྐབས་དོན་གྱི་དེ་བཞིན་དུ་ཤེས་པར་བྱའོ། སྐྱབས་ཏིང་གསལ་བཏབ་ནས་ལྟུང་བཤགས་གྲོལ་ཞེས། ད་དུང་རྒྱུ་སྙིང་པོ་གསལ་བཏབ་བ། བདག་དང་འགྲོ་བ་རྣམས་དང་སེམས་ཅན་དང་རྒྱུ་ནི། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་ཉན་པ་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་ཐུགས་རྗེ་ཅན་པ་ནི། ཡོ་བྱད་ཐུགས་རྗེ་བདག་ཉིད་ཡི་དམ་ཐུགས་རྗེ་ཅན་འཕགས་པ་སྤྱན་རས་གཟིགས་འཁོར་དང་བཅས་པ་ལ་སྐྱབས་སུ་འཕགས་པ་རྣམས་ཆོས་སུ་མ་ཤེས་སྤྱན་ལ་ལྡན་པ་རྣམས་ལ་སྐྱབས་སུ་མཆི་བ་ནི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ལ་བྱོན་པ་དང་བྱོན་ནས་བདག་གི་རྗེས་སུ་འཇུག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་བདག་ལ་བྱོན་པ་དང་བྱོན་བདག་གི་འགྲོ་ལ་ཕན་ཕྱིར་སངས་རྒྱས་བདག་ལ་བྱོན་པ་དང་བྱོན་བདག་གི་རྗེས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་མ་གྱུར་སེམས་ཅན་དེ་བདེ་བ་དང་བདེ་བའི་ཕྱིར་བདེ་བའི་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར། སྡུག་བསྔལ་མི་བདེ་བ་དང་མི་བདེ་བ་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག་འོ་ད་སེམས་ཅན་གྱི་ཡུལ་རང་གི་མཐའ་འཁོར་དུ་ཡང་སེམས་ཅན། རིགས་དྲུག་གི་སེམས་ཅན་རིགས་དྲུག་སོ་སོའི་སྡུག་བསྔལ་མྱོང་བཞིན་པ། འོ་དེ་ནི་བས། ཡིན་ན་རྣམ་པ་དེ་སྨྲ་ཞིང་སྟོན་དགོས་པ་མི་ཡི་རྣམ་པ་ཡིན་པ། འོ་དེ་འདྲའི་མང་པོ་བསགས་བལྟས་ནས་དེ་ཁོ་སྙིང་རྗེའི་ཡུལ་དེ་ ཁྲིད་ལ་གསལ་བཏབ་ན། ཨ་ནི་སྙིང་རྗེ་དེ་ཏོག་ཙམ་རྨི་ལམ་འཆར་བདེ་བ་འདྲ་བོ་ཅིག་ཡོད་པ་རེད། ད་སྡུག་བསྔལ་མྱོང་བདེ་བ་དེ། འོ་དེ་འདྲའི་གསལ་བཏབ། དེ་ཚོ་ཐམས་ཅད་ཀྱིས་སོ་སོ་ལ་ད་ང་སྡུག་བསྔལ་འདི་འདྲ་ཅིག་ཡོད། དེ་ལས་བསྒྲལ་རོགས་བྱེད་ཟེར་ནས་ཡང་ཆོ་ངེས་འདོན་བཞིན་པ། འོ་དེ་འདྲ་བྱས་ནས་ནི། ད་སོ་སོ་གི་དབུ་མཛད་འདྲ་བོ་བྱས་ནས། འོ་དེ་བྱས་ནས་ནི་བླ་མ་དཀོན་མཆོག་ལ་སྐྱབས་འཚོལ། འོ་འདུག་སེ་བྱས་ནས་ནི་སྡུག་བསྔལ་ལས་བསྒྲལ་འདོད་བསམ་པ་བྱེད་ཡ། འོ་ད་དེ་འདྲ་ཡིན་པ་རེད། ད་ཁྱད་པར་སེམས་བསྐྱེད་རེད་བ། ཁྱད་པར་མ་སེམས་བསྐྱེད་དང་འོ་ཚད་མེད་བཞི་སྒོམ་རེད་བ། ཁྱད་པར་མ་སེམས་བསྐྱེད་ཐམས་ཅད་ཀྱི་ནང་ནས་བ་ནི་མ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྟེ། ཆོས་ཀྱི་ཐུན་མིན་རིམ་པ་ལ་འཇུག་པར་བགྱིའོ། ཁྱད་པར་མ་སེམས་བསྐྱེད་ཐམས་ཅད་ཀྱི་ནང་ནས་བ་ནི་མ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་དེ་ཀྱང་ཆོས་ཀྱི་ཐུན་མིན་རིམ་པ་ལ་འཇུག་པར་བགྱིའོ། ཁྱད་པར་མ་སེམས་བསྐྱེད་ཐམས་ཅད་ཀྱི་ནང་ནས་བ་ནི་མ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་དེ་ཀྱང་ཆོས་ཀྱི་ཐུན་མིན་རིམ་པ་ལ་འཇུག་པར་བགྱིའོ། མང་དུ་བརྗོད་དེ་ཁྱད་པར་གྱི་སེམས་རྒྱུད་ལ་འདྲེས་ངེས་གསུངས་པ་དེ་ནི། ད་སྐྱབས་ཡུལ་མར་བསྡུ་ན་འགྲིག་རེད། སྐྱབས་ཡུལ་བླ་མ་སྡེ་ལྔ་འོག་གི་སངས་རྒྱས་བྱང་སེམས་དང་བཅས་པ་ཆ་ཚང་ཡང་བླ་མ་ཐུབ་པའི་དབང་པོ་ལ་ཐིམ། ཨ་ནི་བླ་མ་ཐུབ་པའི་དབང་པོ་འོད་སེར་པོའི་རྣམ་པ་རང་རང་ལ་མར་འོ་ལགས་སོ་ཞུགས། ཨ་ནི་རྒྱུད་བྱིན་གྱིས་བརླབས་སོང་། སྐྱེ་བ་ཐམས་ཅད་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་ཀྱི་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་སོང་བསམ་པ། ཨོ་ད་འདུག་སེ་བྱས་ན་འགྲིག་རེད། ཨོ་ཡ། ཨོ་ད་དེ་བྱས་ཡང་ན། དེ་ལྟར་སྐྱབས་ཡུལ་ཡང་མཐོ་ས་ལ་བཏེགས་ནས་ནི་དོན་འབྲས་མི་དགེ་བ་ལ་ཚོགས་ཞིང་གཅིག་སྒོམ་གྱི་རེད་བ། ཨོ་དེ་ལ་མར་ཐིམ་ན་འགྲིག་གི་རེད་ཟེར། ད་དེ་གསུངས་པ། སྐྱབས་ཡུལ་རྣམས་དེ་བཞིན་རང་གི་མི་གཙང་བ་དང་ཐུབ་པའི་རྒྱུད་བྱིན་གྱིས་བརླབས་པ། རྒྱུད་བྱིན་གྱིས་བརླབས་པ། མི་དམིགས་པ་དམ་པ་ཡང་མཐོ་ས་བཏེགས་ནས་ཨོ་ལགས་སོ་རྒྱུད་མཚུངས་ཅན་འགྲིག་གི་ཚོགས་ཞིང་ལ་ཐིམ་པ་གང་དེ་ཅིག་ཀྱང་བྱའོ། ཤ་ཐུབ་ཤ་ནུ་མ་དམ་པ་དང་ཚང་དུ་ཆོས་ཉིད་ཆུང་ངུ་མ་ལ་ཞེས་གཏོང་ཞིང་ཟེར། ད་དེ་འགྲིག་གི་ཅི་ཡ། ཨོ་ཡ། ད་དེ་གས་ནི་སྔོན་འགྲོ་གི་ཆོས་དེ་ཚར་རེད། ད་འདི་ནས་མར་ད་བདག་བསྐྱེད་སྒོམ་དགོས་རེད། ག་རེ་ཟེར་ན་འདི་གཏོར་མ་གཏོང་དུས་སྐབས་ལ་ད་བྱིན་རླབས་མང་པོ་ཅིག་བྱེད་དགོས་རེད། བྱིན་གྱིས་བརླབས་པ་ལ་རང་ཐ་མལ་པའི་རྣམ་པ་འདི་འདྲ་གཅིག་གི་སྒོ་ནས་བྱིན་གྱིས་བརླབས་ཐུབ་མ་རེད། དེ་ཡིན་དུས་ད་གཏོར་མ་འདི་ནང་ལ་སྔགས་ཀྱི་ཉམས་ལེན་མང་པོ་ཅིག་ཚང་དགོས་རེད། བྱ་རྒྱུད་ལ་ཡིན་ན་ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་དེ་སྒོམ་དགོས་རེད་བ། དེ་བྱེད་དུས་གཟུགས་སྐུ་འགྲུབ་བྱེད་ཀྱི་རྒྱུ་ཨ་ནི་འཕགས་པ་ཐུགས་རྗེ་ཆེན་པོས་སྒོམ་དགོས་རེད་བ། འོ་འདུག་སེ་བྱས། དེ་ཡིན་དུས་ག་ལ། དེ་ནི་རང་ཉིད་སྟོང་རྐྱང་བྱས། སྟོང་པའི་ངང་ལས་རང་ཉིད། ད་འདི་ཆོ་ག་ནང་ལ་ཡོད་པ་ནང་བཞིན། ཨ་ནི་འཕགས་པ་ཐུགས་རྗེ་ཆེན་པོ་ཕྱག་བཞི་པ་མངོན་སུམ་པ་ལྟ་བུ་ཅིག་བྱེད་རྒྱུ་རེད་བ། འོ་དེ་ཡིན། ཨོཾ་སྭ་བྷཱ་ཝ་ཤུ་དྷ་སརྦ་དྷརྨ་སྭ་བྷཱ་ཝ་ཤུ་དྷ། སྟོང་པ་ཉིད་དུ་སྟོང་པའི་ངང་ལས། པད་དཀར་ལྟ་བུའི་དཀྱིལ་འཁོར་ཅན། རང་སེམས་རེ་དཀར་པོ་ལས། འོད་ཟེར་འཕྲོ་འདུ་འབྱུང་དུ་ཡོངས་སུ་གྱུར་པ། ས་བོན་སྒོམ། ཨ་ནི་ཕྱག་མཚན་མི་འདུག་ཨོ་ལགས་སོ། རང་ཉིད་འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་བཞི་པ། དང་པོ་ནི་ཐུགས་ཀར་ཐལ་མོ་སྦྱར་བ། གཡས་འོག་མས་སྤྱན་འདྲེན་དང་པདྨ་འཛིན་པ། མཚན་དཔེའི་འོད་འབར་རིན་པོ་ཆེ་ཅན་དང་ནི་པོ་ཏ་ལ་ནི་ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན། ཡེ་ཤེས་པ་དང་དབང་གི་ལྷ་རྣམས་སྤྱན་དྲངས། དབང་གི་ལྷ་རྣམས་སྤྱན་དྲངས། ཛཿཧཱུྃ་བཾཧཱུྃ། དབང་ལྷ་དང་ཡེ་ཤེས་པ་ཨ་ནི་སྟབས་ཀྱིས་སྤྱན་དྲངས། ཡེ་ཤེས་པ་རྒྱལ་བ་རིགས་ལྔ་བུམ་པ་བདུད་རྩིས་གང་བ་ཐོགས་པ། ཨོ་འདུག་སེ་བྱས་ན་འདི། ད་དབང་ལས་དབང་བསྐུར་འོད་དཔག་མེད་ཀྱིས་དབུ་བརྒྱན་པར་གྱུར། ཨོ་ཡ། ད་དེ་བྱས། འོ་ད་རང་ཉིད་འཕགས་པ་ཐུགས་རྗེ་ཆེན་པོ་དངོས་སུ་གྱུར་སོང་བསམ་པ་བྱེད་རོགས། ད་འདི་ནས་བཟུང་ཆོས་ཀྱི་རྫས། མ་བཤམས་པ་བྱིན་རླབས་མ་རིམ་པའི་བར་སྐབས་ཐམས་ཅད་མ་ཎི་བཟླས་པ་སེམས་ཅན་ཉོན་ཐོས་ཀྱི་བྱིན་རླབས་རིམ་པ་ཁེལ་ཚེ། འདིར་མ་ཎི་མ་ཎི་ཆུང་བ་འོག་ཏུ་བར་སྐབས་རྣམས་སུ་མ་ཎི་བཟླས་པ་གསུངས་པ་མཚོན་ཏེ་སྒོམ་ཤེས་པར་བྱའོ། བདག་བསྐྱེད་ཉིད་ལ་ཤེས་པ་མེད་ན་སྟོད་ནི་སེམས་ཅན་ཆུ་དམ་བཅས་པ་བསྐང་ལ་ཟེར་བ་ལྟར་དུ་ཟེར་ད། ད་འདི་ག་རེ་གསུང་དགོས་རེད་ཟེར་ན། ཨ་ནི་འདི་ནས་མར་ད་ལས་ཀ་མང་པོ་བྱེད་ཡོད་རེད་བ། གཏོར་མ་གསར་པ་ཡར་བཤམས་ཡ་དང་། ཨ་ནི་རྙིང་པ་མར་ཕོར་ཡ་དེ་འདྲ་གི་བཤམས་བཤམས་མང་པོ་བྱེད་དགོས་རེད། དེ་བྱེད་དུས་ག་ལ་ཨ་ནི་བར་སྟོང་ལ་ཁ་སྟོང་པ་མ་བསྡད་པ་བྱས། ཨ་ནི་མ་ཎི་འདོན་ནས། སྙིང་རྗེ་བསམ་བློ་བཏང་། མ་ཎི་འདོན། སྙིང་རྗེ་བསམ་བློ་བཏང་། འོ་ཐུག་ཐུག་དེ་ལྷ་ཡི་རྣལ་འབྱོར་བསམ་བློ་གཏོང་། འོ་ད་ཐུག་ཅིག་ཅིག་གི་བྱེད་རྒྱུ་རེད་བ། འོ་དེ་རེད་ཟེར། ཨ་ནི་ཡང་སོ་སོ་བྱང་སོ་བྱང་པོ་ཡོད་ན་ཁོ་ཏག་ཏག་ཚིག་མཚམས་ཏག་ཏག་ཕར་བཤམས་ཤིག་བྱེད་ཐུབ་ཡོད་ན། མ་ཎི་མ་ཎི་དང་ཉེན་ཁ་བྱེད་ཡོད་མ་རེད། སྐྱོན་ཡོད་མ་རེད་ཟེར་བ་དང་། ད་དེ་ནས་མར་ད་རྫས་དང་པོ་དེ་རེད། ད་དང་པོ་ཨ་ལས་ཁོ་རང་སོ་སོ་ལག་པ་དེ་ཚོ་གཙང་མ་བཀྲུས། དེ་བྱེད་དགོས་རེད་བ། ནམ་རྒྱུན་དེ་ག་རེ་གོ། དེ་བྱེད་དུས་ཨ་ནི་ད་སྤྱན་རས་གཟིགས་ལ་དེ་ནས་ཕུལ་ཡ་རེད་བ། གཏོར་རིགས་10། ད་སྤྱན་རས་གཟིགས་ཀྱི་ལ་ཕུལ་ཡ་ནེམ་དེ་གི་ཚོད་འདྲ་བ་ཅིག་ད་གཏོར་མ་བརྒྱ་རྩ་བསགས་ནས་དེ་བྱེད་ཀྱི་ཡོད་ན། ཨ་ནི་ཡང་ཆུ་གཉིས་ཉེར་སྤྱོད་ཡི་གེ་མཆོད་སྤྲིན་ལ་བསྒྲིལ་ན་འགྲིག་དེ་བྱས་ན་འདི་མེད་ན་འགྲིག་གི་རེད། རྗེ་རིན་པོ་ཆེ་དེ་ནང་ལ་གཏོར་མ་དཀར་གཏོར་བྱས་ནས་འགྲིག་རེད་གསུངས་འདུག་བ། རྗེ་བདག་ཉིད་ཆེན་པོ་རེད། འོ་ད་དེ་བྱིན་རླབས་བྱེད། ད་ཨོཾ་བཛྲ་པཱ་ཎི་པུཎྜ་ལ་ན་ན་མ་ད་རང་ཉིད་སྤྱན་རས་གཟིགས་གསལ་བའི་ཐུགས་ཀའི་ཧྲཱིཿ་ཡོད་རེད་བ། འོ་ཧྲཱིཿ་ལས་ཨ་ནི་ད་ལྟ་དེ་ཁྲོ་བོ་བདུད་རྩི་འཁྱིལ་བ། དེ་ནས་སྤྲོས་ནས་རེད་བ། ཕྱག་གཡས་ སྣ་ཚོགས་རྡོ་རྗེ་ཡིན་པ། གཡོན་སྣ་ཚོགས་རྡོ་རྗེ་ཡོད་པ་བྱས་པས་དྲིལ་བུ་སྐུ་ལ་བརྟེན་པ། འོ་དེ་འདྲའི་ཞལ་གཅིག་ཕྱག་གཉིས་པ། ཨ་ནི་སྐུ་མདོག་སྔོན་པོ་འོ་དེ་འདྲའི་ཅིག་སྤྲོས་ན་འགྲིག་རེད་ཁྲོ་བོ། འོ་དེ་གིས་ད་སྒྲུབ་གཞི་ལ་གནས་པའི་བགེགས་ཕར་བསྐྲད་སོང་བསམ་པ། ཨ་ནི་སོ་འབར་བའི་སྐབས་སུ་ཨ་ནི། བདག་དང་ཁྱོད་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ནས་གསུངས་འདུག་ཨོཾ་ཟེར་ཡ་དེ། ལུས་ངག་ཡིད་གསུམ་ལ་བཏགས་པའི་ངག་དེ་བྱས། སོ་འབར་བ་རང་བཞིན་གྲུབ་པ་དེ་བྱས། ཆོས་བདག་རང་བཞིན་མེད་པ། དེ་ཡིན་ཙང་སྟོང་གཞི་ང་རང་བཞིན་གྱིས་མེད་པ་ཟེར་དུས་གང་ཟག་བདག་མེད་དེ་རེད། ཨ་ནི་གསལ་བ་བདག་མེད་ཟེར་དུས་ང་ལས་གཞན་པའི་ཨ་ནི་ཆོས་ཕུང་སོགས། ཡང་སོ་འབར་བ་ཟེར་དུས་རང་བཞིན། ཆོས་བདག་ཟེར་དག་པ། ང་ལས་གཞན་པའི་ཕུང་པོ་ལ་སོགས་པའི་ཆོས་རང་བཞིན་གྱིས་མེད་པ་ཟེར་ཆོས་ཀྱི་བདག་མེད་རེད། ཨ་ནི་ཨེ་མ་ཀོ་ཧཾ་ཟེར་དེ་ནི་གང་ཟག་དང་ཆོས་རང་བཞིན་མེད་པའི་བདག་ཉིད་དེ་ངའོ་ཟེར་དང་དེ་འདྲའི་གི་རང་བཞིན་དེ་ཡིན་བསམ་པ། འོ་ད་འདུག་སེ་བྱས་ནས་ད་འདི་འདྲའི་སྐབས་སུ་སོ་འབར་བ་དང་སྟོང་པ་ཉིད་དུ་གྱུར་ཟེར། གང་ཡིན་གོ། བོད་སྐད་དང་རྒྱ་སྐད་གཉིས་ཀ་མོས་འདུག་བ། དེ་ད་འདི་ཁ་ཐུག་དེ་ཚོ་ལ་ད་སྟོང་ཉིད་ཅིག་ངོ་མ་ཡག་པོ་ཅིག་ཉམས་ལེན་ཡོད་ན་ཡག་པོ་དྲན་ཐུབ་ཀྱི་རེད། དེ་མེད་ན་སོ་སོ་མོས་པ་ཡིད་བྱེད་ཀྱིས་ལངས་སུ་ལངས་སུ་དྲན་དྲན་དྲན་བྱས་ཏེ་ད་འདི་རྗེ་རིན་པོ་ཆེ་གིས་འདི་མགྲོན་རེ་རེ་མགྲོན་ཚན་རེ་རེ་ལ་ནི་ཁྱད་ཆོས་12་ཚང་དགོས་པ། དེ་ཡིན་ཙང་ཨ་ནི་འདི་ཚོ་ལ་ཟབ་མོའི་ལམ་རིམ་ཡང་ཚང་དགོས་རེད་བ། དེ་བྱེད་དུས་སྟོང་ཉིད་ལྟ་བ་སྒོམ་དགོས་འགྲོ་ཡ་རེད་ཤག་དེ་ནས་དོན་དག་ག་རེ་ཟེར་ན་འདི་གཏོར་སྣོད་དེའི་ནང་ན་ཨོཾ་ལས་རིན་པོ་ཆེའི་སྣོད་ཡི་ནང་དུ་དེ་ནས་པའི་གཏོར་མ་ཁ་དོག་དྲི་རོ་ནུས་པ་ཕུན་སུམ་ཚོགས་པ། ཨ་ནི་པའི་རྒྱ་ནམ་མཁའ་དང་མཉམ་པ་དུས་འཁོར་བ་ཇི་སྲིད་མ་སྟོངས་བར་དུ་ཟད་པ་མེད་པ། ཨ་ནི་པའི་ངོ་བོའི་ཁྱད་པར་དེ་དེ་ནས་མགྲོན་ཐམས་ཅད་ལ་པའི་ཆ་ཤས་རེ་རེ། རྡུལ་ཕྲ་མོ་རེ་རེ་ལོངས་སྤྱད་ན་ཡང་པའི། ཉིན་ཞག་མང་པོའི་བར་དུ་དེའི་ཅིག་དགའ་བདེ་གི་ཚོར་བ་དེ་བརྗོད་མི་ཤེས་པ་ལྟ་བུ་དེ་འདྲའི་མྱོང་ཡང་། ཨོ་ད་དེ་འདྲའི་ཅིག་གི་ཡིད་ཚིམ་པ་དེ་འདྲའི་ཅིག་བདེ་བ་ཆེན་པོ་སྐྱེས་ཐུབ་ངེས། ཨོ་ད་དེ་འདྲའི་ཅིག་དགོས་རེད། ད་གཏོར་མ་འདི་ལ་ད་ཡིན་གཅིག་མིན་གཉིས་བཟང་དགུར་སྤྲུལ་པ་ཟེར་ཡ་དེ་ཞེ་པོ་ཅིག་ཡིན། ནམ་རྒྱུན་ད་འདི་དེ་གསུང་གི་འདུག་བ། དམིགས་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གཏོར་མ་ལྷ་དོན་ལ་སྤྱིར་བཏང་ད་ང་རང་ཚོ་མཆོད་སྦྱིན་མང་པོ་ལ་གལ་ཆེན་པོ་རེད་ལ། གཏོར་མ་འདི་ལ་དམིགས་པ་དེ་དཔེ་མི་སྲིད་གལ་ཆེན་པོ། དམིགས་པ་ཡག་པོ་ཅིག་སྤྲོད་ཐུབ་ན་ཐུབ་རེད། དེ་མིན་ན་མོས་པ་གི་ཁོ་ཅིག་དཔེ་མང་པོ་ཅིག་ཆགས་བསྡད་ཡོད། ད་ཞིམ་པོ་ཅིག་ཆགས་བསྡད་ཡོད་བསམ་པ། མགྲོན་དེ་ཚོ་ཧ་ལས་པའི་བདེ་བ་སྐྱེས་སོང་། སྐྱེས་པ་སྐྱེ་ཐུབ་ཀྱི་ཡོད་བསམ་པ་དེ་འདྲ་ཅིག་དགོས་རེད་ཟེར་དེ་གསུང་གི་འདུག་ག་རེ་ཟེར་ན། ང་ཚོ་ཕ་ཡུལ་ནས་རྒན་དགོངས་པ་ཞུ་ཡ་ཅིག་ཡོད་རེད་བ། རྒན་རིན་པོ་ཆེ་གིས་ནམ་རྒྱུན་ལོ་རྒྱུས་ཅིག་གསུང་གི་འདུག་ཟེར། ང་གིས་ད་དངོས་སུ་རྒན་སྐུ་མདུན་ནས་ཕལ་ཆེར་དེ་ཐོས་མ་སོང་དྲན་སོང་། དེ་ནས་ང་ཚོ་གྲོགས་ཚང་མ་ཚང་མ་བྱས་པ་དེ་ཚོ་དེ་ནས་གསུང་གི་འདུག་དམིགས་པ་རྒྱ་ཆེ་ལོས་ཀྱི་ཁྱད་པར་ཞེ་པོ་ཡོད་རེད་དེ། དཔེར་ན་ག་རེ་ཟེར་ན། སྔོན་མ་གཙང་ལ་ཨ་ནི་གུང་ཐང་གི་བླ་མ་ཞང་ཟེར་ཡ་དེ། ད་རྩ་ཆེན་པོ་ཞེ་པོ་ཅིག་བྱུང་རེད་བ། གི་ཚེ་གུང་ཐང་ལ། ད་ཁོ་རང་དཔོན་པོ་ཡང་རེད། བཀའ་བརྒྱུད་པ། ཨོ་དེ་བླ་མ་ཞང་ཟེར་ཡ་དེ། ཨ་ནི་ཁོང་སྤྱིར་བཏང་སྐུ་ཚེ་སྨད་ལ་ད་ཏིང་ངེ་འཛིན་རྒྱ་ཆེན་པོ་རེད། ད་སྐུ་ཚེ་སྟོད་ལ་ཡིན་གྱི་རེད། ཨ་ནི་ཁོང་ཡོ་བྱད་ཡང་ཆེན་པོ་ཡིན་དུས་ག་ལ། ཨ་ནི་དཔེ་གཏོར་མ་གི་དཔེ་གཏོར་རིལ་དེ་ཚོ་ཡང་ཆེན་པོ། ཨ་ནི་སྣོད་དེ་ཚོ་ཡང་དཔེ་གསེར་དངུལ་ཤ་སྟག་པ། ད་ཞེ་པོ་ཅིག་ཡོད་རེད་ཟེར་བ། དེ་ནས་ཡ་གི་གཙང་ཇོ་མོ་ཁ་རག་ཟེར་དེ་ནས་ཁ་རག་སྒོམ་ཆུང་ཟེར་མཁན་དེ་ཡོད་རེད་ཟེར། ཁྱོད་གང་བྱོན་ས་མ་རེད། སློང་མོ་ཟིན་སློང་མོ་འཚོ། ཁོ་རང་ལ་ཟ་རྒྱུ་ཡག་པོ་བྱོན་ས་མ་རེད། དེ་ཁོང་དེ་ཁམ་བུ་བཏབ་ཀ་ཁམ་ཚིག་པ་ཅིག་དུམ་བུ་གཏོང་བཞིན་ད་འདི་འདྲའི་འདྲ་འདྲ་བོ་ཅིག་ཡོད་རེད་བ། ཨ་དེ་འདྲའི་ཅིག་མར་བཞག་ཨ་ནི་དེ་ནང་ལ་རྩམ་པ་ཐུར་མ་ཕྱེད་ཀ་ཙམ་མར་བླུགས། ཆུ་ཐིགས་པ་ཅིག་བླུགས་བཞིན་དེ་བཞག་བཞག་ཁོང་གཏོར་མ་མཛད་དེ། དེ་ཉི་མ་གཅིག་ལ་ཨ་ནི་མི་མ་ཡིན་གྱི་སྐད་གོ་མཁན་འདྲ་ཅིག་ཉན་བསྡད་དུས། ཨ་ནི་ཁོ་ལབ་གི་འདུག་ཟེར་ཟེར་བ། ད་དབུས་གཙང་བསྡད་མཁན་འདྲེ་དེ་ཚོ་གིས། ཨ་ནི་བླ་མ་ཞང་གི་གཏོར་མ་དེ་མགྱོགས་པོ་གཏོང་གཏོང་ན་དགའ་ས་རེད་ཟེར། གཏོང་རོགས་བྱས་ན། ཁོ་རྫིག་པོ་ཞེ་པོ་བྱས་ནས་གཏོར་རིལ་དེ་ཚོ་ཞེ་པོ་གཏོང་ས་རྫིག་པོ་ཡོད་རེད་དེ། ཟ་རྒྱུ་ཞེ་དྲག་མི་འདུག་ཟེར། ཨ་ནི་ཡ་གི་ལ་ཁ་རག་སྒོམ་ཆུང་ས་ལ་ཅིག་སླེབས་སོང་ན་རྫོགས་རྒྱུ་མེད་མཁན་གྱི་ཟ་རྒྱུ་འདུག་ཁུ་རྒྱུ་བྲི་རྒྱུ་གང་འདུག་ཟེར། ཁོང་ཚོ་ཡར་དགའ་བོ་བྱས་ནས་ད་དེ་བྱེད་ཀྱི་འདུག་ཟེར། དེ་ནས་ལོ་རྒྱུས་བཤད་འདུག་ཨ། དེ་དག་དེ་བྱས་ཏེ་ག་རེ་མཚོན་དགོས་རེད་ཟེར་ན། ང་རང་ཚོ་རྫས་གཙོ་བོ་རེད་མི་འདུག་གཙོ་བོ་དམིགས་པ་དེ། དམིགས་པ་དེ་གཅིག་བསྒོམས་དེ་ན་ཁོ་ད་ས་བརྒྱད་པ་ཡན་ཆད་ནི་ཁོ་དབང་བསྒྱུར་བའི་གཟུགས་ཟེར་ཡ་དེ་དངོས་སུ་ཁོ་རང་ད་ལོངས་སྤྱོད་ཡ་གཅིག་ཡོང་གི་ཡོད་རེད་བ། ད་ཡིན་ན་ཡང་ང་རང་ཚོ་གིས་དེར་རྗེས་མཐུན་པ་ཅིག་ད་ལྟ་ནས་ཏིང་ངེ་འཛིན་གྱི་བསྒོམས་དེ་ན་ཁོ་ཕ་གི་ལ་གཟུགས་གསར་པ་ཅིག་གྲུབ་ནས་རེད་བ། ཁོ་རང་ཚོ་ཡང་དེ་ལ་ལོངས་སྤྱོད་རྒྱུ་ཅིག་ཏན་ཏན་ཡོང་གི་ཡོད་ས་རེད། ཁམས་དང་མོས་པ་དང་བསམ་པ་དང་མཐུན་པ་ལོངས་སྤྱོད་རྒྱུ་ཅིག་ ད་དེ་ཡོང་བ་དེ་ཨ་ནི་སངས་རྒྱས་ཀྱི་བྱིན་རླབས་གཟུངས་སྔགས་འདི་ཚོ་གི་བྱིན་རླབས་རེད། གཟུངས་སྔགས་གཟི་བརྗིད་ཚད་མེད་པ་སྔགས་འདི་བརྗོད་ན་འོ་ད་ཐུགས་ཟེར་བ་དེ་ད་ལྟ་བ་དེ་དེ་འདྲ་ཅིག་བྱས་ད་དེ་ངས་ཚར་མ་རེད། ད་འདི་མང་པོ་ཞིག་མེད། འོ་དེ་འདྲ་བྱས་ནས་སྒྲུབ་པ་བྱས་ན་ཡག་པོ་ཡོད་རེད། དེ་ད་ཁ་རག་སྒོམ་ཆུང་དེ་ཨ་དེ་འདྲ་བྱས་ནས་གཟན་མགོ་ཐང་རྒྱག་གི་བསྡད་ཀྱི་རེད་ཟེར། ཆོ་ག་འདོན་ཡ་ཅི་ཡོད་མ་རེད་ཟེར། ཁོ་རང་། ཇི་ལྟར་ཧ་ལས་པའི་ད་དམིགས་པ་དེ་འདྲའི་ཅིག་ཡོད་ས་རེད་པ། འོ་ད་དེ་གསུངས་འདུག་འོ་ད་དེ་ཚོ་རེ་རེ་ཡ་ད། ད་འདི་ཨ་ནི་མཆོད་པ་བྱས་ན་དེ་འོ་དེ་འདྲ་ཡིན། ཨོཾ་ཨཱཿ་ཧཱུྃ་ཀུན་ཏ་ལ་ཨ་ན་ན་ཨོཾ་བྷཱུྃ་ཧཱུྃ་སྭ་བྷཱ་ཝ་ཤིང་སྟོང་པའི་ངང་ལས་རང་གི་མདུན་དུ་སྒྲོམ་ལས་རིན་པོ་ཆེའི་སྣོད་བཞི་ལྡན་ཅིང་སྒྲོམ་ལས་སྣོད་བྱེད་དགོས་དོ། སྣ་བྱེ་བ་སྣ་བྱེ་ནང་དུ་ཧཱུྃ་ནི་མཆོད་བསྟོད་ན་དྭངས་ཤིང་སྟོང་པ་མི་གསུམ་པ་ཡི་བདུད་རྩི་རྒྱ་མཚོ་ཆེན་པོ། ཨོཾ་ལན་གསུམ་གྱིས་ང་བྱིན་གྱིས་རློབས། ད་རང་ཉིད་སྤྱན་རས་གཟིགས་གསལ་བ་དེ་ནི་མདུན་ལ་ཨ་ནི། ཆུ་གཉིས་ཉེར་སྤྱོད་མཆོད་པ་བསམ་གྱིས་མི་ཁྱབ་པ་བསམ་བློ་གཏོང་། ཨ་ནི་མཆོད་པའི་ལྷ་མོ་སྤྲོས་ནས་རང་ཉིད་སྤྱན་རས་གཟིགས་གསལ་བ་ལ་ཚུར་ཕུལ་ཡ་རེད་པ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར། ཨ་ར་གམ་པ་དེ་བུ་བེ་དུ་བེ། ཨ་ལོ་ཀེ་ཨ་ལོ་ཀེ་ཀེ་དེ་ནེ་མེ་དེ། ཤ་ཏ་པ་དེ་དང་དེ་ཏིང་ཤ་ཁྲུས་ཕྱག་རྒྱ་དེ་ཚོ་སྔོན་འཇུག་དྷརྨ་བྷ་དྲ་གི་ད་ནི་གསུར་གྱི་ཁྲིད་ཡིག་ཡོད་རེད་པ། དེ་ནང་ལ་དེ་ཚོ་གསལ་པོ་ཡོད་རེད། བྱ་རྒྱུད་ཀྱི་ཕྱག་རྒྱ་ཚོ། ཨ་ནི་སྔགས་རིམ་ཆེན་མོ་ནང་ལ་ཡོད་རེད་པ། ཆུ་གཉིས་ཉེར་སྤྱོད་ན་བྱ་རྒྱུད་ལ་དེ་སྔགས་རིམ་ཆེན་མོ་གསུངས་པ་འདི་བྱ་དགོས་པས་འདི་འདྲའི་སྐབས་ཐམས་ཅད་དུ་ཚུལ་དེ་དང་དེ་ཤེས་པར་བྱའོ། ད་དེ་ནས་བསྟོད་པ། ད་བསྟོད་པའི་ལྷ་མོ་སྤྲོས་ནས་ཆོས་ཉིད་མ་ཀུན་མཚོན་གྱི་མི་ལ་མཚོན་གྱི་འགྲོ་ལ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོ་ཡ་ད་ཐུགས་ཀ་ལ་ཧྲཱིཿ་ཡི་མཐའ་སྐོར་དང་སྔགས་ཕྲེང་བཀོད། ཨ་ནི། ཨོ་ལ་སོགས་ད་དེ་ནས་མ་ཎི་བཟླས་ནས་ཨ་ནི་རིགས་དྲུག་སོགས་ཏེ་སྡུག་བསྔལ་རྒྱུ་དང་བཅས་པ་སྦྱང་བ་དེ་འདྲ་གི་དམིགས་པ་བྱས་རེད་པ། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། ད་གཙོ་བོ་སྙིང་རྗེ་སྒོམ་ཡིན་པ་རེད། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་ཇི་སྲིད་དུ། འགྲོ་བ་ཅིག་མ་གཏོགས་དེ་སྲིད་སེམས་ཅན་མ་གྱུར་པ་དེ་སྲིད་མ་གྱུར་པ། གོང་ནས་གོང་དུ་འཕེལ་བར་ཤོག་སྤྲོ་ན་གོང་དུ་འགྲོ་དོན་འཛིན་པ་ལྷ་དང་ལོངས་སྤྱོད་འཛིན། རྫས་རེ་རེ་སུན་དུ་བ་ཚོ་དེ་གོང་དུ་བྱིན་ལ་ཚོགས་དེ་དག་མ་ལྕོགས་ན་འགྲོ་འདི་སུན་གཏོར་མ་འགྲོ་རེ་རེ་བུ་ཆུང་ཆེ་ད་ལ་གཏོང་སུན་ཉེ་འཁྲུལ་བའི་གདེང་དེ་འོ་ལ་སོགས་གང་བ་བཤམས་ཤིང་བླ་མ་ཆོས་སྔ་མ་སྔ་མ་གཏོང་གཏོང་བ་དྲན་ཚུལ་མ་ཐུབ་ཟན་རེ་བཅུ་ཆུ་ཚོད་དང་བཅས་པ། ལྟོ་ག་ཚོད་ཀྱི་གོང་དང་བྱིན་གྱིས་བརླབས། དེ་མ་ཐག་འོག་ན་བྱ་བ་དང་བྱ་བ་དེ་དག་ཇི་ཕྱིར་ཅི་བྱེད་ཀྱང་ཡང་འགྲོའི་ནང་ལ་བོད་རྫས་དངོས་གྲུབ་ཞུ་བའི་ཕྱིར་དུ་མདུན་དུ་གཤེགས་པ་དང་། ད་འདི་ནས་ད་བརྒྱ་རྩ་དངོས་གཞི་ལེན་དགོས་ར། བརྒྱ་རྩ་དངོས་གཞི་ལེན་དུས་ད། ཡང་འགྲོའི་དེ་ཚོ་ལ་མར་གཤེགས་དུས་ག་ལ་འདུག་ཟེར་དངོས་གྲུབ་ཞུ་བའི་ཚུལ་དུ་ཚུར། ཁ་ཚུར་བསྟན་ནས་ཕོག་ཡ་བྱེད། ཨ་ནི་བར་མགྲོན་དེ་ཚོ་ལ། ལ་སོ་འདུག་ཟེར་བྱས་ནས་གཡས་ཕྱོགས་ནས་ཕོག་ཡ་རེད། ཨ་ནི་མར་མགྲོན་དེ་ཚོ་ལ་འདུག་ཟེར་ཕར་ཕོག་ཡ་རེད། མར་ཁོ་ཕྱག་ལེན་འདྲ་བ་དེ་དེ་འདྲ་རེད་དོ། ཨ་ཡ་ད་དེ་ནས། ད་འདི་ནས་མར་ད། སངས་རྒྱས་ཆོས་སོགས་བརྗོད་འོང་དུས་ད་མགྲོན་རེ་རེ་ལ་ད་སྡེ་ཚན་12་12་ཚང་དགོས་རེད་བ། སངས་རྒྱས་ཆོས་ཚོགས་མ་བརྗོད་དུས་ག་རེ་དགོས་ཟེར་ན། ཨ་ནི་སྐྱབས་འགྲོ་སེམས་བསྐྱེད་གཉིས་དེ་ཡག་པོ་ཅིག་བྱེད་ཡ་དེ་གལ་ཆེན་པོ་བྱེད། ཨ་ནི་གཟུངས་སྔགས་བརྗོད་འོང་དུས་སྔགས་ཏིང་ངེ་འཛིན་ཕྱག་རྒྱ་གསུམ། ཏིང་ངེ་འཛིན་ད་བཟང་དགུར་སྤྲུལ་པ་ཟེར་ཏེ། ཟད་པ་མེད་པར་སྤྲུལ་ཡ་དེ། ཏིང་ངེ་འཛིན། ཨ་ནི་ཕྱག་རྒྱ་དེ་ཨ་ནི་མཐེབ་སྲིན་གྱི་སྲིན་འཁོར་གཏོང་ཡ་དེ། ཨ་ནི་སྔགས་དེ་ལ་སོགས་ད་དེ་རེད། སུ་རུ་པའི་གཏོར་མའི་སྔགས་ཟེར་ཡ་དེ། ན་མེ་སརྦ་ན་མོ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་ཨོཾ་སམ་བྷ་ར་སམ་བྷ་ར་ཧཱུྃ་ཟེར་བ། ད་དེ་ང་རང་ཚོ་ག་དུས་ཡིན་ན་གཏོར་མ་འདྲ་དེ་གསོལ་འདྲ་ག་དུས་བསྔོ་ན་འདི་བསྔོ་འདུག་བ། ད་འདི་ག་འདྲ་ཅིག་རེད་ཟེར་ན། ད་གཟུངས་སྔགས་འདི་དཔེ་མི་སྲིད་པ་རྩ་ཆེན་པོ་ཞེ་པོ་ཅིག་ག་རེ་རེད་ཟེར་ན། ད་འདི་དེ་བྱུང་བ་རེད་བ། བྱས་ད་ངས་ད་ཅི་ལོ་རྒྱུས་ཞུ་ཡ་འདི་སངས་རྒྱས་ཀྱིས་ཨ་ནི་གཅུང་དགའ་བོ་ལ་ཨ་ནི་འདི་སྔགས་འདི་གནང་གསུངས་ནི་རེད་བ། དེ་ག་རེ་ཟེར་ན། ཨ་ནི་འདི་སྔགས་དེ་བརྗོད་པ་ཡིན་ན་ཡུལ་མ་ག་དྷ་གི་ནི་བྲེ་བོ་ཆེ་18་རེ་ཐུབ་ཀྱི་ཡོད་ཟེར། མགྲོན་སོ་སོ་ལ། འོ་དེ་སངས་རྒྱས་རང་གིས་ཐུགས་རྗེ་སྨོན་ལམ་གནང་བཞག་པ་ཡིན་པ་རེད། སྔགས་འདི་བརྗོད་ན། འོ་དེ་ཡིན་དུས་དེ་ནས་ན་མེ་ད་ཕྱག་འཚལ་བ་ཅིག་སརྦ་ཏ་ཐཱ་ག་ཏ་དེ་བཞིན་གཤེགས་པ། ཨ་ཝ་ལོ་ཀི་ཏེ་ཀུན་ཏུ་གཟིགས་པ་ཟེར། དེ་བཞིན་གཤེགས་པ་ཀུན་ཏུ་གཟིགས་པ་ལ་ཕྱག་འཚལ་ལོ་ཟེར་བ་འདུག་ཟེར་བྱས། དེ་བརྗོད་ཡ་བྱས་སྐྱབས་འགྲོ་གི་ཚོ། ཨ་ནི་རྣམ་པ་ཚོ་དང་ཨ་བ་ལོ་གི་རེད། དེ་ནས་ཨོཾ། ད་སམ་བྷ་ར་ཟེར་དེ་གི་ད་སམ་བདེ་བ། བྷ་ར་རྒྱས་པ། མཆོག་བདེ་བའི་མཆོག་ཟེར། ག་རེ་ཟེར་ན་ད་དེ་རྫས་དེ་རེད། རྫས་དེ་སུ་ལ་གཏུག་དགོས་པ་ན་དེ་ལ་ཕར་ཕུལ་དུས་སྒང་ལ་ཨ་ནི་བདེ་བ་ཁྱད་པར་བདེ་བའི་མཆོག་ཐུགས་མཉེས་ཤིང་ཚིམ་པ། འོ་དེ་འདྲ་ཅིག་ཡོང་བ་ཅིག་བསམ་བློ་གཏོང་དགོས་པ་རེད། འོ་ད་དེ་བྱས་ཙང་སྔགས་དེ་བརྗོད་དུས་སྒང་ལ་དེ་འདྲ་ཅིག་བྱས་ནས་དེ་སྔགས་དེ་བརྗོད། འོ་དེ་བྱས་ཨ་ནི་སེ་གོལ་ཡང་གཏོང་། འོ་ད་དེ་འདྲ་བྱས་ཡ་དེ་ལུགས་སྲོལ་དེ་རེད་བ། ལགས་སོ། ད་དེ་འགྲིག་ས་རེད་བ། དེ་ཙང་དེ་སངས་རྒྱས་ཆོས་ཚོགས་བརྗོད། ཨ་ནི་བྱིན་རླབས། ད་བྱིན་རླབས་བྱེད་ཡ་དེ་སྒྲོམ་ལས་རིན་པོ་ཆེ་ཡི་སྣོད། ཨ་ནི་ཨོཾ་དཀར་པོ་ལས། ད་གཙོ་བོ་ད་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་གཟུགས་སྣང་ཨོཾ་ཡིག་ཅེས་བསམ་བློ་གཏོང་། ཨ་ནི་དེ་ཡིན་ནི་ཨ་ནི་མཆོད་པ་དང་གཏོར་མ་གང་ག་དེ་ལ་ཡང་བསམ་བློ་གཏོང་ཡ་རེད་འདུག་འོ་ལགས་སོ། ཚོགས་ཞིང་མཆོད་པ། ད་ཐོག་མ་ཚོགས་ཞིང་མཆོད་པ། ད་འདི་ནི་ད་མགྲོན་གསར་བཏབ་སྟངས་དེ་ཤོད་དགོས་རེད་བ། མགྲོན་གསར་བཏབ་སྟངས་དེ་ལ་ད་འདྲ་མི་འདྲ་ཡོད་རེད། ད་འདི་ཅི་ཏོག་ཙམ་ནམ་རྒྱུན་རྒྱུན་གྱི་གཏོར་མ་དེ་ཚོ་ལ་ཐུགས་སྣང་ཡག་པོ་གནང་ནས་དམིགས་པ་དེ་ཚོ་ཏོག་ཙམ་གཙོ་འདོན་འདྲ་བ་ཡག་པོ་བྱེད་ཐུབ་ན། ཨ་ནི་དངུལ་ཆུ་དྷརྨ་བྷ་དྲ་གིས་ད་ལྟ་དེ་གཏོར་ཁྲིད་ནང་ལ་མགྲོན་གསར་བཏབ་སྟངས་ཅིག་གསུངས་ཡོད་རེད། དེ་ཐུགས་ལ་ངེས་པ་བྱེད་ཤེས་ན་ཨ་ནི་ག་དུས་ཡིན་ན་ལམ་ཁ་དེ་ལ་འགྲོ་ཆོག་རེད་བ། དེ་ག་རེ་རེད་ཟེར་ན། ཨ་ནི་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི་ཡངས་ཤིང་རྒྱ་ཆེ་བ་ཆེན་པོ་ཅིག་བྱས་རེད་བ། ད་དེའི་སྟེང་དུ་ཨ་ནི་པདྨ་འདབ་མ་བཞི་པ། ད་པདྨ་ཟེར་དུས་དེ་དག་མེ་ཏོག་ཆུང་ཆུང་རེད། ད་འདི་པ་འདབ་མ་རེ་རེ་ལ་དཔེ་ལ་ཡག་ཡོད་པ་ཆེན་པོ་དེ་འདྲ། ད་དཀྱིལ་མ་དེ་ལ་ཨ་ནི་དེ་བཞིན་གཤེགས་པ་རྒྱལ་བ་རིན་ཆེན་མང་ཟེར་ནས། འོ་ལགས་སོ། ད་སྟོན་པ་ཤཱཀྱ་ཐུབ་པ་རེད་གཙོ་བོ་དེ། སྟོན་པ་ཤཱཀྱ་ཐུབ་པ་ལ་ད་གིན་གོང་དུ་བཤད་པའི་ཚོགས་ཞིང་བླ་མ་ཡི་དམ་གང་གིས་བསྐོར་བསྡད་པ། འོ་དེ་འདྲ་ཅིག་བྱས། དེ་མགྲོན་གཅིག་རེད། ཚོགས་ཞིང་གཅིག་ད་དེ་ནས་ད་གཡས་ཕྱོགས་ཀྱི་འདབ་མ་གཅིག་འདུག་བ། གཡོན་ཕྱོགས་ཀྱི་འདབ་མ་འདུག་བ། ད་གཡོན་ཕྱོགས་ཀྱི་མདུན་གྱི་འདབ་མ་དེ་ལ་ཨ་ནི། ད་དེ་ཡིན་པ་རེད། ད་ང་ཁྲུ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 ་བྱས་རེད། ད་གཅིག་འདབ་མ་གཅིག་གི་སྒང་ལ་དེ་བཞིན་གཤེགས་པ་གཟུགས་མཛེས་དམ་པ་ལ་ཕྱག་འཚལ་ལོ་ཟེར། འོ་རེད། ད་དཀྱིལ་མ་ལ་ཚོགས་ཞིང་གཅིག་གཅིག་དེ་ཡིན་པ་རེད། སྟོན་པ་ཐུབ་པའི་དབང་པོ་དཀྱིལ་མ་ལ་ཚོགས་ཞིང་། ད་མདུན་གྱི་འདབ་མ་དེ་ལ་དེ་བཞིན་རྒྱལ་བ་རིན་ཆེན་མང་ཟེར་སྟོན་པ་བཅོམ་ལྡན་འདས་རེད། འོ་དེ་ལ་ཨ་ནི་ཡར་མགྲོན། འོ་ལགས་སོ། ད་ཅི། བླ་མ་ཡི་དམ་སངས་རྒྱས་བྱང་སེམས། ད་ཅི། སྤངས་རྟོགས་ཀྱི་ཡོན་ཏན་བརྙེས་བསྡད་པ་འོ་དེ་ཚོ་ཐམས་ཅད། དེ་གཏོར་མ་བརྒྱ་རྩ་འདི་ནང་ལ་ཡོད་རེད་བ། འོ་དེ་ཚོ་ཐམས་ཅད་ཅི། ད་གཡས་ཀྱི་འདབ་མ་དེ་ལ་དེ་བཞིན་གཤེགས་པ། རྒྱལ་བ་རིན་ཆེན་མང་ལ་དེ་བཞིན་གཤེགས་པ་གཟུགས་མཛེས་དམ་པ་ཟེར་འཇམ་དཔལ་དབྱངས་ཟེར། འོ་དེ་ལ་དེ་ནས་ད་འདི་ཡར་མགྲོན་གྱི་ནང་ནས་གནོད་སྦྱིན་རྟ་བདག་བརྒྱད་ཛམ་བྷ་ལ་ལ་སོགས་པ། དྲང་སྲོང་ཆེན་པོ་མཆོག་སྦྱིན་ལ་སོགས་པ་འོ་དེ་ཁོང་ཚོ་ཚན་པ་ཚན་པ་དེ་ནས་བསྐོར་བསྡད་པ་ཅིག་ད་དེ་ལ་དེ་ནས་ད་ལྟ་དེ་བཞིན་གཤེགས་པ་གཟུགས་མཛེས་དམ་པ་ལ་བསྐོར་བསྡད་མཁན་དེ་ཚོ་ལ་དཀོན་མཆོག་སྲིད་ཞིའི་མགྲོན་ཟེར་བ། ད་འཇམ་དབྱངས་ལ་བསྐོར་བསྡད་མཁན་དེ་ལ་མགོན་པོ་ཡོན་ཏན་གྱི་མགྲོན་ཟེར་བ། ད་གཡོན་གྱི་འདབ་མ་དེ་ལ་འཕགས་པ་ཐུགས་རྗེ་ཆེན་པོ་ཆེ། དེ་བཞིན་གཤེགས་པ་སྐུ་འཇམ་ལས། འོ་ད་དེའི་མཐའ་སྐོར་ལ་ནི་རིགས་དྲུག་འགྲོ་བ་རིགས་དྲུག་འོ་དེ་ཚོ་རེད། དེ་ནས་བར་དོ། འོ་དེ་ཚོ་ཆེ། ཡི་དྭགས། ཨ་ནི་རྒྱབ་ཀྱི་འདབ་མ་དེ་ལ་ཨ་ནི། དེ་ཕྱག་ན་རྡོ་རྗེ། འཇིགས་བྲལ། འཇིགས་པ་ཐམས་ཅད་ཕྱག་ན་རྡོ་རྗེ། ད་དེའི་མཐའ་སྐོར་ལ་ཨ་ནི་མི་དགེ་གདོན་བགེགས་དང་ཨ་ནི་ལན་ཆགས་ཀྱི་མགྲོན། འོ་དེ་ཚོ་ཐམས་ཅད་ཡོད་རེད། ས་ཡི་དྲེག་པ་ཚོགས་ཚོགས་པ་ནང་བཞིན་མགྲོན་གྱི་གཙོ་བོ་དེ་དཀྱིལ་མ་ལ་བཞུགས། དེ་རྗེས་ལ་ང་རང་ཚོ་རྟག་པར་རེ་བཞིན་གཏོར་མ་ཕུལ་འོང་དུས། དེ་བཞིན་གཤེགས་པ་གཟུགས་མཛེས་དམ་པ་ལ་ཕྱག་འཚལ་ལོ། སྐུ་འཇམ་ལས་འཇིགས་པ་དང་བྲལ་བའི་ལྷ་ལ་ཕྱག་འཚལ་ལོ་ཟེར་ཡ་དེ། སྤྱིར་བཏང་འདི་ཚོ་སྔོན་གྱི་དེ་བཞིན་གཤེགས་པ་བཞི་མི་འདྲ་བ་བཞི་ཡིན་པ། ཀུན་མཁྱེན་འཇམ་དབྱངས་བཞད་པས་ས་བཅད་དཔེ་ཆ་ཁུངས་གཏུགས་ནས་གསུངས་ཡོད་རེད་དེ། ད་བཀའ་གདམས་ཀྱི་ཕྱག་སྲོལ་དེ་ལ་དེ་བཞིན་གཤེགས་པ་རྒྱལ་བ་རིན་ཆེན་མང་དེ་བདག་ཅག་སྟོན་པ་ཡིན། གཟུགས་མཛེས་དམ་པ་དེ་འཇམ་དཔལ་ཡིན། སྐུ་འཇམ་ལས་དེ་སྤྱན་རས་གཟིགས་ཡིན། འཇིགས་པ་ཐམས་ཅད་དང་བྲལ་བ་དེ་ང་ནི་ཕྱག་ན་རྡོ་རྗེ་ཡིན་ཟེར། ད་འདི་སངས་རྒྱས་ཀྱི་མདོ་རྒྱུད་མང་པོ་ལས་ད་འདི་དེ་བཞིན་གཤེགས་པ་བཞི་ཡི་མཚན་དེ་བརྗོད་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། རྒྱལ་བ་རིན་ཆེན་མང་དེ་གི་མཚན་བརྗོད་པ་ཡིན་ན། ཨ་ནི་མགྲོན་དེ་ཚོ་ལ་ག་ཚོད་དགོས་དགོས་ལོངས་སྤྱོད་ཡ་ཟེར། འདོད་པ་འབྱུང་བ་ཟེར། ག་ཚོད་དགོས་དགོས་ལོངས་སྤྱོད་རྒྱུ་བྱུང་བ་རེད། མཚན་དེ་བརྗོད་པའི་ཐུགས་རྗེ་ལ་བྱིན་རླབས་དེ་མི་སྲིད་གི། དེ་བཞིན་གཤེགས་པ་གཟུགས་འཛིན་དམ་པའི་མཚན་དེ་བརྗོད་འོང་དུས་སྒང་ལ། ཨ་ནི་དེ་མཆོད་སྦྱིན་གྱི་གཏོར་མ་འདི་ཚོ་དཔེ་མཛེས་པ་ལྟ་ན་སྡུག་པ་ཡིད་དུ་འོང་བ། བཀོད་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་སྣང་བ་ཤར་རྒྱུ་ཅིག་ཡོད་རེད། ཐུགས་ཀྱི་རྟེན་ལ་བརྟེན། དེ་ནས་སྐུ་ཉམས་ལེན་དེ་བརྗོད་འོང་དུས་སྒང་ལ་དཔེ་མཐའ་ཡས་པ་ཞིག་དང་། མཐའ་ཡས་པ། མགྲོན་འདི་ལ་རག་འདི་ལ་མ་རག་ཟེར་བ་མེད་པར་ཆ་ཚང་ལ་ཆ་ཚང་རེ་ཐོབ་འགྲོ་ཡ། འོ་དེ་འདྲ་ཅིག་ད་འཇིགས་བྲལ་ཟེར་ཡ་དེ་ཕྱག་ན་རྡོ་རྗེའི་མཚན་དེ་བརྗོད་དུས་སྒང་ལ་ག་རེ་ཡོད་རེད་ཟེར་ན། ད་སྤྱིར་བཏང་བྱས་ན་ང་རང་ཚོ་སུ་རེ་ཡིན་ན་འདྲ་ག་རེ་ཡིན་ན་སྦྱིན་གཏོང་མང་པོ་སྦྱིན་པའི་ཡུལ་མང་པོ་ལ་སྦྱིན་པ་གཏོང་འོང་དུས་ཁོ་ཞ་བོ་ཐིང་པོ་ཉམ་ཆུང་མགོན་མེད་དེ་ཚོ་ཡག་པོ་རག་མ་རེད་བ། འོ་དེ་ཡིན་ཙང་འཇིགས་བྲལ་གྱི་མཚན་དེ་བརྗོད་འོང་དུས་སྒང་ལ། ཁོ་མགོ་པའི་གཙོ་བོ་དེ་ནས་བཟུང་སྟེ་ཐ་མི་དད་པའི་བློན་པོ་དང་ད་དམངས་འབངས་སྐྱོ་བོ་ཅིག་ཡིན་པ་ཡིན་ན་ཡང་དེ་ཚོ་ཐམས་ཅད་ལ་ཆད་པ་མེད་པ་ཐོབ་པ་ཡིན། ཐོབ་ཀྱི་ཡོད། འོ་དེ་ད་སངས་རྒྱས་ཀྱི་མི་ཚེ་གི་དེ་བཞིན་གཤེགས་པ་བཞི་དེ་ལ་ཐུགས་བསྐྱེད་སྨོན་ལམ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཐོབ་ཡ་ཅིག་དེ་ཡིན་དུས་ང་རང་ཚོས་ད་གཞི་བདག་གཏོར་མ་དང་ག་དུས་ཡིན་ན་ད་འདི་མཚན་དེ་བརྗོད་པ་དེ། ད་རྒྱུ་མཚན་དེ་རེད། བརྗོད་དུ་དགོས་ཡ་དེ། ང་རང་ཚོ་གི་ངོས་ནས་ཞེ་དྲག་གི་དམིགས་པ་དེ་འདྲ་ཞེ་པོ་ཅིག་མ་བྱུང་ན་ཡང་དེ་བཞིན་གཤེགས་པ་བཞི་ཡི་མཚན་དེ་བརྗོད་ན་དེ་ཁོ་བདེ་བླག་ཏུ་ཐོབ་ཐུབ་ཡ་ཅིག་ཡོང་ཐུབ་ཀྱི་རེད། འོ་ད་ཐུགས་སུ་རེ་བ་དེ། དེ་ལ་དེ་ཡིན་དུས་དེ་བཞིན་གཤེགས་པའི་མཚན་དེ་བརྗོད་ཨ་རེད། དེ་བྱིན་རླབས་བྱས་ན་ཡང་དེ་གི་འགྲིག་ཟེར་ཨ་རེད། འོ་དེ་འདྲ་ཡང་གསུང་གི་རེད། འོ་དེ་བྱས་ཨ་ནི་ཡར་མགྲོན་དེ་ཚོ་ལ་དེ་བཞིན་གཤེགས་པའི་མཚན་དེ་ཚོ་མ་བརྗོད་ན་འགྲིག་རེད། ཁོ་རང་ཚོ་ལ་ཐོབ་མ་ཐོབ་སྐད་ཆ་ཡོད་མ་རེད་པ། འོ་ད་གཙོ་བོ་བར་མགྲོན་དང་མར་མགྲོན་དེ་ཚོ། ཉམ་ཆུང་བ་དེ་ཚོ་ལ་དེ་བཞིན་གཤེགས་པ་བཞི་ཡི་མཚན་དེ་བརྗོད་ནས་བརྗོད་ན་འོ་ཐུག་ཟེར་རེད་ཡ། ད་འགྲིག་ས་རེད་པ། འོ་ད་མགྲོན་གསར་བཏབ་དང་དེ་འདྲ་བྱས་ལ་ཚུར་ཆོག་ཅིག་ད་ངས་དེ་ནས་མ་ཞིབ་ཕྲ་ཅིག་བྱས་ཞུ་ཐུབ་མ་སོང་། ཨ་ནི་དངུལ་ཆུ་དྷརྨ་བཛྲ་གི་གཏོར་ཁྲིད་ནང་ལ་ཡོད་རེད། འོ་ད་ཐུག་ཟེར་གྱི་རེད་པ། ད་ནི་མགྲོན་དེ་ཚོ་ལ་ད་ག་རེ་བ་རེད་ཟེར་ན། ད་ང་རང་ཚོ་ནམ་རྒྱུན་གཏོར་ཁྲིད་ནང་ལ་མ་གསུངས་བསྡད་དེ་རེད། མགྲོན་དེ་ལ་མུ་བཞི་འདྲ་བོ་ཅིག་བཤད་ཀྱི་རེད། ནམ་རྒྱུན་གཏོར་མ་ལ། ག་རེ་ཟེར་ན། ཨ་ནི་བས། སྤྱན་དྲངས་ནས་སྤྱན་དྲངས་པ་ཡིན་ན་བྱོན་ལ། སྤྱན་མ་དྲངས་ན་མི་འབྱོན་པ་དེ་ཡར་མགྲོན་དེ་ཚོ་ཡིན་ཟེར་ཡོད་རེད། ལྷ་དང་དྲང་སྲོང་དེ་ཚོ། ཡིན་གཅིག་མིན་གཉིས་སྤྱན་འདྲེན་ཞུ་དགོས་རེད། སྤྱན་འདྲེན་ཞུས་ནས་ཚུར་གདན་འདྲེན་ཞུས་པ་ཡིན་ན་བྱོན་གྱི་རེད། ཨ་ནི། སྐད་མ་གདན་འདྲེན་མ་ཞུས་ན་བྱོན་གྱི་མ་རེད། འོ་དེ་ཚོ་ལ་སྤྱན་འདྲེན་པའི་དམིགས་པ་བྱེད་དགོས་རེད། དེ་ནས་ད་སྤྱན་དྲངས་ཀྱང་ནི་པས་བྱོན་མི་ཐུབ་པ་ཅིག་ཡོད་རེད། ད་འདི་ག་རེ་ཟེར་ན་ས་བདག་སྟོབས་པོ་ཆེ་ཟེར་ཡ་ཅིག་རེད་བ། ཨ་ནི་ཡི་དྭགས་གཏེར་སྲུང་ཟེར་མཁན་ཅིག་དེ་ནས་ཡང་ས་བདག་གཞན་དག་ཅིག་ཡོད་རེད། ད་པ་རི་ཏ་ཡིན་ན་ཅིག་ག་རེ་ཡིན་ན་དེ་འདྲ་ཅིག་བྱས། ཨ་ནི་ཀླུ་ཧང་ཕན་ཟེར་ཡ་འདྲ་བོ། འོ་དེ་འདྲ་ཅིག་འདུག་འོ་ད་ཁོང་ཚོ་ཐམས་ཅད་ཨ་ནི་སྤྱན་དྲངས་མི་ཐུབ་པ་རེད་ཟེར། སྤྱན་དྲངས་ཀྱང་དེ་དྲངས་ཡ་ཡོད་མ་རེད། ག་ཟེར་ན་ཁོང་ཚོ་སྤྱན་དྲངས་པ་ཡིན་ན་ཡང་ང་རང་ཚོ་རྣམ་རྟོག་གི་དབང་གིས་གནོད་པ་མང་པོ་ཅིག་ཡོད་རེད། ག་ཟེར་ས་བདག་སྟོབས་པོ་ཆེ་དེ་ད་ཅིག་འཇིག་རྟེན་གྱི་ཁམས་འདིའི་འོག་ནས་པ། རྡོ་རྗེ་རྒྱ་གྲམ་འདྲ་བོ་ཅིག་ཡོད་ཟེར་གི་རེད་བ། འོ་དེ་ཚོ་ཐམས་ཅད་སྲུང་བསྡད་མཁན་འདྲ། ད་ག་ནི་འཇིག་རྟེན་ཁམས་ཀྱི་ཅིག་བཅུད་ཀྱི་སེམས་ཅན་གནས་ས་གི་སྣོད་ཀྱི་འཇིག་རྟེན་ཅིག་འདུག་བ། སྣོད་ཀྱི་འཇིག་རྟེན་འདི་བདག་སྐྱོང་བྱེད་མཁན་འདྲ་བོ་ཅིག་ཡིན་པ་རེད། ད་ཁོས་རྟག་པར་ཡིན་དེ་ཁོ་རང་ལས་དང་སྨོན་ལམ་གྱི་དབང་གིས་དེ་ལ་སྲུང་དུ་དགོས་ཡ་ཅིག་ཡིན་པ་རེད། དེ་འོང་མི་ཐུབ་མཁན་ཅིག་འོ་ད་དེ་ལ་སོགས་པ་ད་དེ་ནས་འདུག་ཁ་ཤས་ལ་མཐོང་བའི་དུག་ཡོད་རེད། ཨ་ནི་ཁ་ཤས་གཏེར་སྲུང་འདྲ་བོ་དེ་ཚོ་འོང་ནོ་ཡོད་ས་མ་ཁོ་ཅ་ལག་འདི་སྲུང་མི་དགོས་ཡིན་གྱི་རེད་བ་ད། འོ་དེ་ད་དེ་ཚོ་ཐམས་ཅད་ལ་དམིགས་པ་ཕར་བྱེད་དགོས་རེད་པ། ཁོ་རང་ཚོ་ག་བསྡད་ཡོད་ན་འོ་དེ་ཚོ་ལ་ཕར་ཐུབ་པའི་དམིགས་པ་བྱེད། སྤྱན་དྲངས་ཀྱང་ཨ་ནི་དྲངས་མི་ཐུབ་པ་དེ་རེད་བ། ད་སྤྱན་དྲངས་ཀྱང་བྱོན་ལོང་མེད་པ་དེ་ག་རེ་ཟེར་ན་ནམ་རྒྱུན་ང་རང་ཚོ་གནོད་སྦྱིན་རི་རྩེ་ཟེར་ཡ་འདྲ་བོ། སྟག་སྨྱོན་ཟེར་ཡ་འདྲ་བོ། གནོད་སྦྱིན་ལག་རིང་ཟེར་ཡ་འདྲ་བོ། ལག་ན་གཞུང་དུ་ཟེར་ཡ་འདི་ད་འདུག་ཨ། འོ་དེ་ཚོ་ག་རང་ཚོ་ཁ་ཤས་བྱ་ར་བྱེད་ན་དགོས་ཡ། ཁ་ཤས་རི་རྒྱལ་པོ་རི་རབ་དེ་ཚོ་ལ་ཅིག་ལོག་འགྲོ་གི་ཡོད་འདུག་ད་ནི་ཁོ་པ་ཅིག་ལག་པ་གིས་བཟུང་འགྲོ་དགོས་ཡ་འདྲ་དེ་འདྲ་བཤད་འདུག་འོ་དེ་འཇིག་རྟེན་བཀོད་པ་ད་དེ་འདྲ་ཅིག་སྣང་བ་དེ་འདྲ་ཤར་རྒྱུ་ཡོད་ཀྱི་རེད། ད་སེམས་ཅན་སོ་སོའི་ཁོ་སྣང་བ་ལ་བརྗོད་དུ་མེད་པ་རེད་པ། འོ་དེ་བྱས་ནས་ཨ་ནི་ལག་ན་གཞུང་དུ་ཟེར་ཡ་དེ་ཚོ་ལ། འཇིག་རྟེན་ཁམས་འདི་གི་ཆུ་དེ་ཚོ་འོ་ལ་སོགས་ཅིག་སྲུང་བསྡད་མཁན་འདྲ་ཅིག་ཡིན་པ་རེད། འོ་ལག་ན་གཞུང་དུ་ཟེར་ཡ་དེ། ད་གནོད་སྦྱིན་སྟག་སྨྱོན་ཟེར་ཡ་དེ། རྟག་པ་རེ་བཞིན་ཆང་གིས་བཟི་བསྡད་ནས་ཡོང་མ་རེད་ཟེར་ཁོ། ཞོགས་ཀས་ནས་ཆང་འཐུང་བསྡད་ཀྱི། ཨོ་དེ་ཚོ་ཐམས་ཅད་ད་ཡོང་ལོང་ཡོད་མ་རེད་ཟེར། ད་ཨ་རག་རྟ་པ་ནི་འཐུང་དགོས་ཡིན་གྱི་རེད་ད། ད་དེ་ཚོ་གཏོར་མའི་ཁྲིད་དེ་ཚོ་ནང་ལ་ཡོད་རེད་དེ། དེ་ནི་མར་གསུང་གི་རེད། ད་གཏོར་མའི་གནས་བརྟན་དེ་ཚོ་གི་དེ་གསུང་གི་རེད། འོ་དེ་ཚོ་ཐམས་ཅད་ཚུར་ཡོང་ཐུབ་མ་རེད། དེ་ནི་ཕར་དེ་ཚོ་ལ་ཁོ་རང་ཚོ་ཡོད་ས་དེ་བ་ལ་ཕར་དམིགས་པ་བྱེད་དགོས་རེད་ཟེར། ཅི་ལོག་ད་དེ་འདྲ་རེད་གསུང་གི་རེད། དེ་ཚོ་ང་རང་ཚོ་ད་ཁྲིད་རྒྱུན་ལ་དེ་ཚོ་ཡོད་རེད་བ། དེ་ཚོ་ཐམས་ཅད་མར་ཅིག་ཞུས་བྱས་ན་ཨ་ནི་ཡང་དམིགས་པ་དེ་བྱས་ན་ཁྱད་པར་ཡོད་ཀྱི་རེད་བ། ཁོ་སེམས་ཅན་གྱི་ཁམས་ལ་ད་ཅིག་བརྗོད་དུ་མེད་པ་རེད་འདུག་བ། ང་རང་ཚོ་རྒྱ་ཆེ་ས་ནས་བསམ་བློ་གཏོང་དུས་དཔེར་ན་ད་ནམ་མཁའ་ནང་ལ་སྐར་ཚོགས་ག་ཚད་འདུག་སྐར་མའི་གྲངས་ཀ། ད་དེ་གྲངས་ཀ་བརྗོད་དུ་མེད་པ་ཅིག་རེད། ད་དེ་གང་འཇིག་རྟེན་ཁམས་རེད་བ། ད་དེ་ཚོའི་ནང་ལ་དེ་ནི་སེམས་ཅན་འདི་ཡོད་འདི་མེད་ཟེར་ཅི་ཡོད་ཀྱི་མ་རེད། སྣོད་ཀྱི་བཀོད་པ་འདི་ཡོད་འདི་མེད་བསམ་གྱིས་མི་ཁྱབ་པ་རེད། ང་རང་ད་ལྟ་གཞུང་ནས་བཤད་བསྡད་པ་འདི་ཚོ་ལས་བརྒྱ་འགྱུར་སྟོང་འགྱུར་མང་བ་རེད། འདི་ཡོད་འདི་མེད་བརྗོད་མི་ཐུབ་པ་རེད་བ། འཇིག་རྟེན་ཁམས་ཀྱི་བཀོད་པ་འོ་དེ་ཡིན་དུས་འདྲ་མི་འདྲ་ཡོད་རེད། འོ་དེ་ཡིན་དུས་ད་དེ་ཚོ་ཐམས་ཅད་གང་ག་ཡ་ཡོད་ཆོག་ཡོད་ཆོག་རེད། སྣང་བ་ཤར་སྟངས་འོ་ཡ། ལགས་སོ། འོ་ད་དེ་ནས་དེ་ཅི་འགྲིག་ས་རེད་བ། ད་ང་རང་ཚོ་ད་ལྟ་དེ་འགྲིག་སོང་། ད་དེ་ནི་ད་མགྲོན་ཚན་དེ་ཡིན་ད། ད་ཟན་རིལ་10་ཟེར། ལྟོ་ཁ་གསོས་ཟེར། ད་བར་སྐབས་ལ་མ་ཎི་ད་ཡོད་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། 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 སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་མཆོད་པ་ནི། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་བརྒྱ་རྩ་གི་མགྲོན་ཚན་དང་པོ་ཨ་ནི་དཀོན་མཆོག་སྤྱི། སྤྱི་མ་ད་ནི་པདྨའི་འདབ་མ་སྤྱི་མ་ལ་ཡོད་ར་བ། དེ་ཚོ་ཐམས་ཅད། ཨོཾ་སརྦ་བཛྲ་སརྦ་དྷརྨ་སརྦ་ཤུདྡྷ་ཨུཏྟ་མ།